རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒན་ལགས་ང་ཚོ་གི་ཨ་ཕ་གི་ཨེཌ་ཝའི་ཛར་རེད་རྒན་ལགས། ཨ་ནི་རྒན་ལགས་ད་ལྟ་འདི་ཨ་ཕ་ན་ནིང་ཕར་སི་ཊི་ཚོགས་རེད། ད་ད་ལོ་གཉིས་པ་ཚོགས་རེད། ན་ནིང་དང་ད་ལོ་བར་རྒན་ལགས་ཁྱད་པར་གང་མཐོང་གི་འདུག་ཅིག་གི་དེ་འདྲ་རེད་ཤག་ད་ལོ་གཅིག་མི་འབོར་འདི་མང་ད་མང་རང་རེད་བ། ལགས། མི་དེ་ཊིམ་འདི་གའི་ཚང་མའི་གི་ཚགས་ཚུད་ལོས་དེ་ཞེ་པོ་ཤུགས་ཆེན་པོ། ད་ད་ལོའི་སྔོན་ཟླ་ཉིན་བརྩེ་བ་དེ་ཁོ་ཚོ་ཉམས་མྱོང་བསགས་བྱས་ད་རེས་ངས་ཏན་ཏན་ད་ཁྱེད་རང་ཚོ་རུ་ཁག་ཚང་མ་དཔེ་མ་སྲིད་ཡག་པོ་ཡོད་རེད། ལགས། དཔེ་མ་སྲིད་ཡག་པོ་འདི་100%་ཡོད་རེད། ངས་ད་རེས་ཁོ་ཚོའི་གི་གྲ་སྒྲིག་བྱེད་ན་ཨ་ནི་ལོ་གཅིག་སྦྱོང་བརྡར་འབྱོར་བ། ཚང་མས་དོ་སྣང་ཞུས་ཏེ་དཔེར་ན་ཁྱེད་རང་ཧ་གོ་གི་རེད། རྡ་རམ་ས་ལ་ག་འདྲས། ལགས། ལོ་གཅིག་དེ་འདྲས་ཁ་སང་ང་རྡ་རམ་ས་ལ་འགྲོ་བའི་སྐབས་ལ་ཡ། ད་ཡིན་ངས་རྩེ་རོགས་དེ་གྱིས་བལྟས་པའི་སྐབས་ལ་དེ་འདྲའི་ཡར་རྒྱས་ཕྱིན་ཤག་རེད་བ། ལགས། ད་དེ་ཚོ་དེ་ས་གནས་ཚང་མ་ལོར་དེ་འདྲའི་སྦྱོང་བརྡར་བྱེད་དགོས་རེད་བ། མི་ཚེ་གཅིག་གཞིས་ཆགས་ཁག་དེ་གའི་གསོལ་རས་ཚོང་ཆུ་མ་པ་དེ་ཚོས་མ་གཏོགས་གཞན་དག་ཚང་མ་པྲེག་ཊིས་བྱེད་དགོས་རེད་བ། ལགས་ལགས། ད་དེའི་ཐོག་ནས་ངས་ད་རེས་ཏན་ཏན་འདི་ནང་མི་འབོར་དེ་གས་ཅིག་ཡོང་དུས་ཙམ་པ་ལ་ཡ། དཔེ་མ་སྲིད་ཡག་པོ་རེད་བསམ་སོང་། ངས་ད་རེས་འདི་ནང་གཏམ་བཤད་ཅིག་བལྟས་ད། དཔེ་ཡག་པོ་འདི་ཅིག་གང་ལ་ད་དངོས་གནས་སའི་གོ་སྐབས་ཅིག་རག་དུས་ཙམ་པ་ལ་ཡ། ཨ་ནི་ངས་བསམ་དཔེ་མ་སྲིད་ཡག་པོ་ཡོང་སོང་རེད། ཉམས་མྱོང་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དམིགས་བསལ་གྱིས་ང་ཚོ་ད་བོད་པའི་སྤྱི་ཚོགས་ནང་གི་ད་མི་འདི་གས་གལ་ཆེན་པོ་ཞེ་པོ་རེད་བ། འདི་གས་འདི་འདྲས་ཀྱི་མཐོང་རྒྱ་ཅིག་རག་པ་ཡིན་ན་ཨ་ནི་ས་གནས་སོ་སོ་ལ་ཕྱིན་བྱས་ཨ་ནི་དཔེ་སྤུ་གུ་ཆུང་བ་ལ་ཡ་ཡར་རྒྱས་ག་འདྲ་བཏང་སོ་སོའི་སྤུ་གུ་ནས་དང་རྩིས་པའི་ཨ་ནི་གཞན་དག་ཚང་མ་ལོ་ར། རེད་རེད་རྒན་ལགས། གཅིག་འདི་ལ་ཡང་རྒན་ལགས་ད་ལྟ་འདི་རྒན་ལགས་ང་ཚོ་ད་འདི་ད་ལྟ་རྒན་ལགས་ཀྱི་གུཌ་ནིའུ་སི་ཊོ་རི་ད་ཨ་ཕ་ཚང་མ་ལ་རོ། ད་ལྟ་འདི་ནེ་ཤ་ནལ་ཊིམ་འདྲ་མིན་ད་རྣམ་པ་ཚོ་གི་ད་ཊིམ་སེ་ཊ་ཨབ་བྱེད་ཅིག་ཀོ་མི་ཤན་གནང་སོང་། འདི་ད་ལྟ་ཁོ་རང་ཚང་མ་ལ་ད་གུཌ་ནིའུ་སི་ཊོ་རི་རོ། ད་སྔོན་མ་ཡང་སི་ཊར་གྱི་སྔོན་མ་དེ་ད་རྒན་ལགས་ཀྱི་འདི་ལ་མ་འོངས་པ་སི་ཀོབ་ག་འདྲ་འདྲ་ཞིག་ད་ཊར་གེ་ཊི་ཟིན་ཡིན་ན། འདི་གུཌ་ནིའུ་སི་དེ་རེད་གསུངས་སོང་རོ། འདི་རེད་ང་ལ་གུཌ་ནིའུ་སི་དེ་རེད་ད་ལྟ་ག་ཡེ་གོ་ཆ་ཧ་གོ་གི་མ་རེད་བ། ལགས། ངས་ག་ཚོད་ཀྱང་ཞུས་པ་ཡིན། ང་ཚོ་གཉིད་ལམ་བཏང་དགོས་རེད་བ། གཉིད་ལམ་བཏང་གིན་བཏང་གིན་བྱས་བྱས་འགྲོ་ཡ་རེད། ཨ་ནི་གཉིད་ལམ་བཏང་ག་འགྲོ་བའི་སྐབས་ལ་ཡ་ཨ་ནི་ང་ཚོས་ད་དེ་འདྲའི་རུ་ཁག་ཅིག་དེ་འདྲའི་བདམས་ན་ད་རེས་ཀྱི་དེ་འདྲའི་རུ་ཁག་དེ་ནས་ང་ཚོའི་བོད་རྒྱལ་ཡོངས་རྩེད་རིགས་ཀྱི་ད་བོད་རྒྱལ་ཡོངས་ཀྱི་ལོ་ན་40་བརྒལ་བའི་གི་རུ་ཁག་ཅིག་བདམས་ཐུབ་ན་ཨ་ནི་ཡང་ཅིག་གོ་སྐབས་ཅིག་རག་པ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་རེད་ག་བ་ཅིག་ལ་ཅིག་འགྲོ་ཡ་གི་གོ་སྐབས་དེ་ཐོན་སྲིད་པ་རེད་ཟེར་བྱས་འདི་ག་ལ་ང་ཚོ་འབད་བརྩོན་ཞུ་གི་ཡོད་ལ། འབད་བརྩོན་ང་ཚོ་བྱེད་བཞིན་པ་ཡིན་ད། རེད་བ། གཅིག་ད་ལྟ་འདི་རྒན་ལགས་ད་ལྟ་ང་ཚོ་ཨ་ཕ་གི་སག་སེ་སི་ཆགས་ཡ་ད་ལྟ་ང་ཚོ་མང་ཆེ་ནང་གི་པ་ཕ་སླེབས་བསྡད་རེད་བ། ད་འདི་ནམ་རྒྱུན་ཀོ་མོན་དྲི་བ་འདྲ་ཆགས་ཀྱི་འདུག་ཡིན་ནའི་ད་ནང་གི་ཨ་མ་གི་ད་ཅིག་ག་ལ་ཀོན་ཊི་བིའུ་ཤན་ལབ་ར་རྒན་ལགས། འདི་ལ་ག་འདྲས་འདྲ་ཞིག་མཐོང་གི་འདུག་ཨ་ནི་རྒན་ལགས་ཡང་མ་འོངས་པ་རྒན་ལགས་ཡང་ཨ་མ་ཀབ་ལབ་ཡ་རུ་དེ་འདྲ་ཅིག་གི་ཨའི་ཌི་ཡ་འདྲ་ཞིག་དེ་སླེབས་ཀྱི་འདུག་ཡ་ད་ཞིག་ད་ཉིན་ང་ཚོ་ཕ་གིའི་མཇུག་བསྡོམས་མཛད་སྒོ་དེའི་སྐབས་ལ་ཡང་ཨ་མ་དེ་གའི་རྩད་ཆོད་ཡིན་པ། ལགས་ལགས། ང་ཚོའི་རེ་བ་ད་དེ་འདྲ་ཡོད་རེད། ཨ་ནི་ཨ་མ་ཚོ་ག་ལ་ད་མ་སྲིད་རྒྱལ་ཆ་ད་བསྡད་ཡོད་རྒྱུ་དེ་གའི་ཚང་མ་སོ་སོའི་ཨ་མ་ལགས་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་ད། ལགས། ཁྱེད་རང་ཚོ་གི་དངོས་གནས་སོ་སོའི་དངོས་གནས་སེ་ཀི་རི་ཕའི་སི་བྱས་ཚང་མ་བསམ་བློ་ཞིབ་པོ་བཏང་ནས་འོ་འདི་གའི་བཏང་ཡོད་རེད། འདི་ངས་100%ང་རང་གཙོས་པའི་རེད། ད་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་གིས་མཁྱེན་ག་རེ་ཟེར་ན་ཟླ་ཉིན་སོ་སོའི་གི་ད་ཅིག་བཟའ་ཟླ་དེ་རྩེད་མོ་རྩེ་ག་ཕྱིན་བྱས་ཚུར་ཡོང་བྱས་གཟུགས་པོ་ཐང་ལྷོད་ལ་ག་ཚོད་ཅིག་ཁྱད་པར་ཤོར་འདུག་དེའི་ཐུགས་བསམ་བཞེས་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་འདྲས་སོང་ཙང་ཨ་ནི་མུ་མཐུད་ནས་རྣམ་པ་ཚོ་གིས་ང་ཚོར་ཕྱག་རོགས་གནང་རོགས་བྱེད། ཨ་ནི་ཨ་མ་ལགས་ཚོ་འདི་འདྲས་རྩེ་ཡས་ཀྱི་འདུན་པ་ཡོད་ན་ང་ཚོར་འབྲེལ་བ་བྱེད་རོགས་བྱེད། ང་ཚོས་100%འདི་འདྲའི་གོ་སྐབས་སྤྲོད་ངེས། ལགས་འོང་། རྒན་ལགས་དཔེ་ཡག་པོ་ཞིག་རྒན་ལགས་གཅིག་དེ་ད་ལྟ་དེ་ང་ཚོ་སྒང་ཏོག་ད་ལྟ་སི་ཊེ་ཌི་ཡམ་ནང་ལ་རྩེ་ཡས་ཅིག་ད་ལྟ་དེ་ང་ཚོ་མངའ་སྡེ་གཞུང་གི་ད་འབྲེལ་བ་ཅིག་བྱས་ནས་དེ་ཅིག་ཡོང་དགོས་རེད་བ། བྱེད་དགོས་ཀྱི་རེད། ནས་ལས་སླ་པོ་དེ་འདྲས་ཅིག་ང་ཚོ་ད་རྩེ་ཐུབ་པའི་གོ་སྐབས་ག་ལ་དེ་གྲ་སྒྲིག་བྱེད་གོ་སྐབས་ཅིག་ཁག་པོ་རེད་བ། ཡིན་ནའི་ད་ལྟ་མངའ་སྡེ་གཞུང་དང་དེ་འདྲའི་འབྲེལ་བ་བྱས་ད་སྒང་ཏོག་ས་གནས་ཀྱི་གཞོན་ནུ་དང་རྣམ་པ་ཚོ་གིས་ད་དཀའ་ལས་རྒྱག་བྱས་ཨ་ནི་ད་ལྟ་དེ་ཨ་ཕ་གི་ཀ་མི་ཊི་རྣམ་པ་ཚོ་གིས་ད་མཉམ་དུ་དཀའ་ལས་རྒྱག་ནས་སྒང་ཏོག་གཞུང་ལ་ཕར་ཚུར་འབྲེལ་བ་བྱས་ནས་ད་དེ་འདྲས་ཅིག་ཡག་པོ་ཡོང་དུས་ཙམ་པ་ལ་རྒན་ལགས་མ་འོངས་པ་ད་ཡང་མངའ་སྡེ་གཞན་དག་དེ་འདྲས་ཅིག་ལ་ཡང་དེ་འདྲས་ཅིག་སག་སེ་སི་ཡོང་གི་རེད་བསམ་གྱི་འདུག་ཡང་སྒང་ཏོག་ཁོ་རང་ནང་བཞིན་དེ་འདྲས་སག་སེ་སི་ཆེན་པོ་དེ་འདྲས་འདི་ལས་ལྷག་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ག་འདྲ་འདུག་རྒན་ལགས། ཁག་པོ་རེད་བསམ་གྱི་འདུག་ག་རེ་ཟེར་དེ་ལ་ད་ར་ག་རེ་བྱུང་བ་འདི་གའི་ཚང་མ་ལོ་ཚེ་འཕེལ་ལགས་རང་རེད། ཚེ་འཕེལ་ལགས་ཁོ་རང་དེ་ས་གནས་དེར་ཚེ་འཕེལ་ལགས་ཀྱི་པཱ་ལགས་དེ་སྔོན་མ་ངའི་ཇོ་ལགས་ཁོང་ཚོ་ཀོ་ལེཇ་མཉམ་དུ་ཕྱིན་པ་རེད། གོ་བ་ལེ་ལ་བོད་པའི་ང་རང་ང་ཚོའི་དུས་ཚོད་སྐབས་ལ་ཡ་དཔེ་མ་སྲིད་ཀྱི་ཀི་པར་ཡག་པོ་ཅིག་རེད། ལགས། ཁོ་རང་གི་ད་ཁོ་རང་གི་འདིའི་རྗེས་ལ་ཡ་གཞོན་ནུའི་གི་ཕྱག་ལས་ཞུ་གནང་གི་འདུག་ཨ། ལགས། ཁོ་རང་རང་བལྟས་ཀྱང་ཁོ་རང་པཱ་ལགས་འདི་དེ་ས་གནས་ཀྱི་སྲིད་གཞུང་གི་འདི་ནང་ལ་རྩེད་རིགས་ཚོགས་ཆུང་ནང་ལ་ཡོད་ཙང་ཁོ་རང་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ཚེ་འཕེལ་ལགས་ཡོད་ཙང་ཨ་ནི་ད་འདི་བསྙབ་ཐུབ་ཀྱི་རེད་མ་གཏོགས་རེད་བ། འདི་འདྲ་ཉི་མ་15་འདི་འདྲ་གཞན་དག་ཁག་པོ་རེད། ཟས་དེ་ཚོ་རྣ་བའི་ཡུལ་གྱི་སྐད་ཆ་རེད། ད་ལ་ནང་དམིགས་བསལ་ང་ཚོ་དང་སྐྱབས་བཅོལ་གྱི་ད་ལུང་པ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ལ་བསྡད་དུས་ཙམ་པ་ད་རྒྱ་གར་སྐྱབས་བཅོལ་ཡུལ་མི་ཅིག་ད་ཅིག་ལ་དེ་འདྲའི་དབང་ཐོབ་ཐང་ཆེན་པོ་ཞིག་སྤྲད་ཀྱི་ཁོ་རང་ཚོ་ཡུལ་མི་གཡུག་བྱས་ཉི་མ་15་གི་གོ་སྐབས་སྤྲད་དེ་དངོས་གནས་དཀའ་ལས་ཁག་པོ་རེད་བ། ཞེ་དྲག་ཁག་པོ་རེད། དེ་ད་ནི་ང་ཚོ་ལོ་གཅིག་གི་སྔོན་ནས་ང་ཚོ་དེ་གྲ་སྒྲིག་བྱས་པ་རེད། འདི་ཚེ་འཕེལ་ལགས་དང་ཚེ་འཕེལ་ལགས་ཀྱི་རྒྱུན་ལས་ཚོགས་གཙོ་ཁོང་ཚོ་ཚོགས་མི་འདི་གས་ཚང་མ་བོད་པ་འདི་གས་ཀྱིས་དཀའ་ལས་བརྒྱབ་བྱས་ང་ཚོར་འདི་རག་པ་རེད་ད། ལགས་ལགས། ད་དེ་དམིགས་བསལ་གྱི་ད་ང་ཚོ་ད་ཨ་ཕ་ཚང་མ་གི་ཚབ་ཞུས་ད་ཚེ་འཕེལ་ལགས་ཁོ་རང་དམིགས་བསལ་གྱི་ད་ང་ཚོ་གི་གེམ་སི་ཀ་མི་ཊི་དང་ཚང་མ་གི་ཚབ་ཞུས་ནས་དམིགས་བསལ་གྱི་ཐུགས་རྗེ་གནང་ཞེས་ལབ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ག་ལ་ན། དེ་འདྲའི་ཅིག་གི་གོ་སྐབས་ཆེན་པོ་ཅིག་ད་མི་ང་རང་ཡིན་ནའི་ད་མི་ཚེ་ནང་ལ་སི་ཊེ་ཌི་ཡམ་འདི་འདྲའི་ཅིག་ནང་ལ་རྩེ་རང་ཡོད་ཙང་གཉིད་ལམ་མེད། ད་ཡིན་ནའི་ད་ ལོ་8་འགྲོ་སོང་ཆུང་ཆུང་ནས་རྩེ་ཡིན། ད་ཡིན་ནའི་ལོ་8་དེ་ཚོ་ད་མཐའ་མ་ལོ་དེ་འདྲའི་51་སླེབས་དུས་ཙམ་པ་ད་གཞི་ནས་རྩེ་ཡ་ཅིག་གོ་སྐབས་རག་དུས་ཙམ་པ་ལ་ད་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཚེ་འཕེལ་ལགས་ཀྱི་བཀའ་དྲིན་རེད་ལ་སོང་རེད། དངོས་གནས་རེད། ད་དེ་རྒྱུན་ལས་དེ་གའི་བཀའ་དྲིན་རེད་ད། ལགས་འོང་། རྒྱུན་ལས་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལགས་ཞུ། ཐུགས་རྗེ་གནང་ལགས་རྒན་ལགས། ནི་ལགས་སོ་རྒན་ལགས། རྒན་ལགས་ད་གིན་དྲི་བ་གཅིག་ལས་ཤག་ཨ་ནི་དྲི་བ་འདི་ད་དཔེ་བྱས་ན་རྒན་ལགས་ལོ་ན་ད་60། ན་ནིང་60་རེད། 65་སླེབས་འགྲོ་གི་རེད། ད་འདི་ལ་ཙམ་པ་ལ་རྒན་ལགས་ད་ལྟ་བར་དུ་ཕིཊ་ཕྱིན་རྩེ་དེ་འདི་འདྲ་རྩེ་ཐུབ་པ་ཅིག་ཡོད་ར། རྒན་ལགས་ད་ང་ཚོ་ད་ལྟ་ཨ་ཕ་གི་ད་མོ་རལ་འགྲོ་ཆགས་དེ། ད་རྒན་ལགས་ང་ཚོ་ད་ལྟ་གནས་སྐབས་ད་ལྟ་དེ་ད་ག་རོ་ཡོད་མ་རེད། གཞན་ད་ཆེ་ཤོས་ཆགས་དེ་རེད། རྒན་ལགས་ད་མང་པོ་ད་ང་ཚོ་རྩེ་མཁན་ཚང་མ་ལ་ད་རྒན་ལགས་ཀྱི་ཨེ་ཌི་ཝའི་སི་དེ་འདྲ་ག་རེ་འགྲོ་ཅིག་འདི་འདྲ་ཞིག་ད། ད་གལ་ཆེ་ཤོས་དེ་མུ་མཐུད་ནས་རྩེ་དགོས་རེད། འདི་གནས་སྐབས་ཀྱི་རྩེ་བཞག་འདི་འདྲ་བྱས་ཡོད་མ་རེད། དོན་གཉིས་ཡོད་རེད། མུ་མཐུད་ནས་རོ་ཉིན་ལྟར་རེ་བཞིན་ང་ལོ་གཅིག་གི་ནང་ལ་བདུན་ཕྲག་ནང་ལ་ཡ་ཐེངས་གཉིས་གཟའ་ཉི་མ་གཟའ་ལྷག་པ་ཉི་མའི་ལ་ཡ་ངེད་ཀྱི་སྦྱོང་བརྡར་རྩེད་མོ་རྩེ་གི་རེད། འདི་རྐང་རྩེད་སྤོ་ལོ་རྩེ་གི་རེད། ལགས། འདི་ཚོ་ལོ་ཁོ་རང་རེད་ད། ལགས། འདི་མུ་མཐུད་ནས་རྩེ་ཐབས་ཤེས་གཅིག་བྱ་བ་རེད། མཉམ་དུ་ཞལ་ལག་ག་རེ་མཆོད་ཀྱི་ཡིན་ནའི་འདི་གཟབ་གཟབ་བྱས་ཤིག་མཆོད། ལགས། ག་རེ་ཟེར་ན་སོ་སོ་ག་རེ་ཡོང་མ་ཡོང་འདི་གཟུགས་པོ་ལ་ཤུགས་ག་རེ་ཡོང་མ་ཡོང་འདི་ཞལ་ལག་འདི་རེད། ཨ་ནི་འདི་ལ་སྦྱོང་བརྡར་བྱས་ན་ད་མུ་མཐུད་ནས་རྩེ་ཐུབ་ཀྱི་རེད་ད། ད་ལྟ་ང་དེ་ཨ་ཕ་ནང་ལ་ཡ་ཡོང་བྱས་ང་ཁོང་ཚོ་ལ་ཡ་མཁས་པ་ཡོད་ཞེས་སྟོན་ཡ་ཞིག་མ་རེད། ངས་ཁོང་རྣམ་པ་ཚོ་ལ་ཡ་ལོ་ན་འདི་ག་ཅིག་ལ་སླེབས་ཚར་ནས་ཀྱང་ད་དུང་ང་ནང་བཞིན་རྩེ་ཐུབ་ཀྱི་འདུག་ད། འདི་ཁོང་ཚོ་ལ་སེམས་ཤུགས་སྤར་རེད། འདི་སོང་ཙང་ངས་ཁ་སང་ཉི་མ་ནས་ཞུས་པ་ནང་བཞིན་འདི་གས་མུ་མཐུད་ནས་རྩེ་བ་ཡིན་ན་རྩེ་ཐུབ་ཀྱི་རེད། ཨ་ནི་ན་ཚ་ཉུང་ང་། ཨ་ནི་ཞལ་ལག་དེ་གས་ཡག་པོ་མཆོད་དང་ཏག་ཏག་བྱས་ཡོད་མ་རེད། བྱས་ཙང་འདི་ངས་ཁོང་ཚོར་སློབ་གསོ་རྒྱག་ཡིན། མུ་མཐུད་ནས་བྱེད་དགོས་རེད་ད། འདི་གཅིག་བྱས་ཁྱུག་བྱས་དེ་འདྲས་བྱས་ཡོང་གི་མ་རེད། ད་ལྟ་དེ་རྒན་ལགས་དང་དེ་རྒན་ལགས་ཡིན་ན་ཡང་ད་དཔེ་བཞག་ན་ད་ལོ་ན་འདི་གམ་ཆེན་པོ་སླེབས་ནས་རྒན་ལགས་ད་ང་ཚོ་ད་ཨ་རི་ནས་དེ་འདྲས་ཕེབས་དགོས་རེད། དངོས་གནས་ལ་དེ་ཙམ་པ་དེ་འདྲས་གཅིག་གི་ཐག་རིང་པོ་དེ་འདྲས་ཅིག་རྩེ་ག་ཕེབས་ཐུབ་དུས་ཙམ་པ་ལ་རྒན་ལགས་ཀྱི་དངོས་གནས་གཅིག་གི་ད་ག་རྒན་ལགས་ཀྱི་སེམས་ཤུགས་ལབ་དགོས་རེད། ད་གཅིག་གི་གཞོན་སྐྱེས་ལ་མིག་དཔེ་འདྲ་ཅིག་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་འདི་ཡིན་ཙང་ད་རྒན་ལགས་ལ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡིན། རྒན་ལགས་ལགས་སོ། ལགས་སོ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། ཨོ་ཀེ། ཚེ་ཤི་ལགས་ད་ལྟ་ང་ཚོ་ད་ཨ་ཕ་གི་ཚོགས་གཙོ་ཆགས་བསྡད་རེད། ད་ད་ཨ་ཕ་སྐབས་ལོ་གཉིས་པ་འདུག་ཚུགས་བསྡད་རེད། ཨ་ནི་ཚེ་ཤི་ལགས་ད་ལྟ་ཨ་ཕ་ཚོགས་གཙོ་བྱས་ནས་ད་འདུག་སེ་ཨ་ཕ་ལ་བཙུགས་ཡས་དེ་སྐབས་ལ་ནི་ཚེ་ཤི་ལགས་དཀའ་ངལ་ག་ཚོད་འདྲ་ཞིག་འཕྲད་ཡོད་ན། ཨ་ནི་འཆར་གཞི་འདྲ་བཏོན་དུས་ཙམ་པ་ལ་ཅིག་བསམ་བློ་ཐག་རིང་པོ་ཕུགས་རྒྱང་རིང་པོ་ཞིག་བཏང་ནས་བསམ་བློ་བཏང་ནས་འདི་བཟོ་དགོས་ཀྱི་ཡོད་རེད། ཅིག་ཐེངས་མ་གཅིག་མིན་པ་ཡང་འདི་མཚམས་བཞག་ཡས་མ་རེད། འདི་གཅིག་བཟོས་ཚར་དུས་ཙམ་པ་ལ་ཕུགས་རྒྱང་རིང་པོ་ཞིག་བསམ་བློ་བཏང་ནས་བཟོས་ཡོད་ཟེར་གྱི་རེད། འདི་དུས་ཙམ་པ་འདི་འདྲའི་ཅིག་ལ་དཀའ་ངལ་ག་འདྲའི་འདྲ་ཞིག་འཕྲད་ཡོད་ན། ད་ཉིན་ལོ་ངས་སྐད་ཆ་ཁ་ཤས་ཅིག་ནང་ལ་དཔེ་གཙང་མ་ཅིག་ལབ་ཡིན་པ། ང་ཚོ་དཀའ་ངལ་ལ་སྐད་ཆ་བཤད་བསྡད་ན་ནི་ང་ཚོ་ལས་ཀ་ཅིག་བྱེད་ཐུབ་མ་རེད། ཨ་ནི་ད་ཐ་ན་ཨ་ཕ་བཙུགས་ཡས་བརྗོད་དགོས་པ། ད་མི་མང་པོ་ཅིག་གིས་ལྟ་དུས་ག་ལ་ཕུཊ་བོལ་ཊོར་ན་མེན་ཊི་འདི་གཅིག་པུ་མཐོང་གི་ཡོད་རེད། མང་ཆེ་ཅིག་གིས་རེད་བ། ཡིན་ན་ད་འགོ་ཚུགས་མཁན་ཅིག་རེད་བ། ཁོ་གིས་ད་ད་ཅི་ང་ཚོ་ཕ་གིའི་ཨོ་རི་ཡེན་ཊེ་ཤན་སྐབས་ལ་ད་ལྟ་རྒན་ཀམ་ལགས་གསུངས་སོང་། ང་ཚོ་གི་བོད་པའི་གི་ད་ལྟ་མི་འབོར་གི་པོ་པུ་ལེ་ཤན་གི་གྲངས་ཀ་ཅིག་རེད་བ། འདི་ནང་ད་ལོ་ཕྲུ་གུ་ཆུང་ཆུང་དེ་ནས་དེ་ལས་ཆེ་བ་10་ནས་20། 20་ནས་30། 40་ལ་འདུག་ང་ཚོ་བུམ་པ་ནང་བཞིན་ཆགས་ཡོད་ལབ་ཡ་ཅིག་རེད་བ། 40 80་ཅིག་རེད་བ། འདི་མང་ཤོས་ཆགས་བསྡད་ཡོད། ད་ང་ཚོ་སྤྱི་ཚོགས་ནང་བོད་པའི་སྤྱི་ཚོགས་ནང་། ཨ་ནི་ད་ལྟ་ང་ཚོ་སྤོ་ལོ་འདི་གི་བརྒྱུད་ནས། ཨ་ནི་འདི་ལོ་40་ཡར་80་གི་ད་ལྟ་པཱ་ལགས་ཅིག་རེད་བ། འདི་གའི་གི་འཕྲོད་བསྟེན་སྒང་ལ་ད་ང་ཚོ་ཕོ་ཀ་སི་ཞུ་དགོས་རེད། ད་ཅི་གསུངས་པ་འདྲ་བོ་རེད། ཨ་ནི་ང་ཚོ་གི་ཨིན་ཤོ་རན་སི་དང་སྨན་ཁང་ལབ་ཡ་ཅིག་རེད་བ། འདི་ང་ཚོ་ན་ཚར་བའི་རྗེས་ལ་ད་ཁོ་སྨན་བཅོས་བྱེད་ཡ་གི་ང་ཚོ་གི་ད་ག་ལབ་དགོས་རེད། ཕེ་སི་ལི་ཊི་ཅིག་ང་ཚོ་འཚོལ་གྱི་ཡོད་རེད་བ། ང་ཚོས་ག་རེ་བྱེད་དགོས་རེད། འདི་སྨན་ཁང་འདི་ལ་མ་སླེབས་ཡ་གི་ཐབས་ཤེས་བྱེད་དགོས། དེ་འདྲ་ཡིན་དུས་ད་ད་ལྟ་ཡག་ཤོས་ཅིག་ག་རེ་ཆགས་འདུག་ལབ་ན། ད་ད་ལྟ་ལོ་སྐབས་གཉིས་པའི་སྐབས་ལ་མི་མང་པོ་ཅིག་གིས་རེད་བ། འདི་ཀོན་སེབ་འདི་ད་འགོ་ཚུགས་ཚར་ཤག་འགོ་ཚུགས་པ་ཙམ་མ་རེད། ཨ་ནི་གལ་ཆེན་པོ་ག་ཚོད་ཡོད་ཧ་གོ་ཚར་འདུག་འདི་ཧ་གོ་དུས་ག་ལ་ཨ་ནི་ང་ཚོ་ལ་ཚུར་ཟུར་ལ་ཡོང་བྱས་རོགས་པ་བྱེད་མཁན་རེད། ཨ་ནི་སྐད་ཆ་བཤད་མཁན་རེད། མོ་རལ་སཔོར་ཊི་བྱེད་མཁན་རེད། ཡང་དངུལ་ཐོག་ནས་རོགས་པ་བྱེད་མཁན་ཚང་མས་འདི་ག་རང་གསུང་གི་འདུག་ཁྱོད་ཚོ་གི་ཀོན་སེབ་འདི་ཡག་པོ་ཞུ་འདུག་ཁྱོད་ཚོ་དངོས་གནས་ཁོ་རང་ནང་གི་པི་ལར་ལབ་རོགས། ནང་གི་ཀ་བ་ལབ་རོགས། ད་པཱ་ལགས་འདི་གི་འཕྲོད་བསྟེན་དཔེ་ཡག་པོ་བཟོ་ཐུབ་ཡས་ཀྱི་ད་ལས་གཞི་ཅིག་འགོ་བཙུགས་ཤག་ནང་གི་པཱ་ལགས་ཡག་པོ་ཆགས་ན་ཨ་ནི་ནང་གི་ཨ་མ་རེད། ནང་མི་དེ་ཡག་པོ་ཆགས་འགྲོ་འདུག་ནང་མི་དེ་ཡག་པོ་ཆགས་འགྲོ་ན་ང་ཚོ་སྤྱི་ཚོགས་དེ་ཡག་པོ་ཆགས་འགྲོ་འདུག་སྤྱི་ཚོགས་དེ་ཡག་པོ་ཆགས་ན་ང་ཚོ་ལུང་པ་དེ་ཡག་པོ་ཆགས་འགྲོ་འདུག་དམིགས་ཡུལ་དེ་འདྲ་ཅིག་འདུག་ག་ལ་ནི་དཀའ་ངལ་ཏོག་ཙམ་མ་ཡོང་ཡ་ཡོད་མ་རེད། ད་དཀའ་ངལ་ཏོག་ཙམ་ཡོང་དུས་ག་ལ་དཀའ་ངལ་ལ་ང་ཚོ་ད་སྐད་ཆ་ཞེ་དྲག་བཤད་ཀྱི་མེད། དེ་གི་ཐབས་ལམ་ག་རེ་བྱ་རོགས། ཨ་ནི་ག་པར་འགྲོ་བའི་སྐབས་ལ་རོགས་པ་བྱེད་མཁན་དཔེ་ཡག་པོ་རག་འདུག་ཁོང་ལ་ཡ་སུ་ལ་ཅིག་ང་ཚོ་རོགས་པ་ཞུ་ཡས་སྐོར་ལ་ཚང་མས་ཀྱི་ཡང་རོགས་པ་གནང་མཁན་དེ་ཚོ་གི་དཔེ་རྒྱབ་སྐྱོར་བརྒྱ་ཆ་100་ནས་100་གནང་ཡོད་སྐབས་ལ་ནི་ལས་ཀ་དེ་ཚོ་ནི་དཀའ་ངལ་ག་ཚོད་ནས་ཡང་དཀའ་ངལ་དེ་ཚོ་དྲན་པ་བརྗེད་འགྲོ་འདུག་ང་ཚོ་འདི་ཕྱི་ནས་འགོ་ཚུགས་ཡས་གཙོ་བོ་དེ་འདི་རེད། ང་ཚོ་རྩེད་མོ་འདི་ང་ཚོ་ད་ལྟད་མོ་འདི་སྐྱིད་པོ་བཏང་ཡས་རེད། ཨེན་ཇོའི་བྱེད་དགོས་རེད་རོ། ང་ཚང་མས་ཡིན་ན་འདི་གི་རྒྱབ་ལོགས་ཀྱི་ང་ཚོ་དམིགས་ཡུལ་ཅིག་རོ། འདི་དཔེ་གལ་ཆེན་པོ་ཆགས་འཕྲོད་བསྟེན་དེ། ཨ་ནི་འཕྲོད་བསྟེན་འདི་གི་མཉམ་དུ་ད་ཁྱེད་རྣམ་པ་གཟིགས་ཡོད་ཅིག་ད་ལྟ་ཁ་ལག་ཟ་བའི་སྐབས་ལ་རེད། ས་གནས་མང་པོ་ཅིག་གི་པི་ལེ་ཡར་མཉམ་དུ་བསྡད་བྱས་སྐད་ཆ་བཤད་བྱས་འཆམ་པོ་བྱས་བསྡད་རྒྱུ། ང་ཚོ་སྤྱི་ཚོགས་ནང་ལ་ད་མི་མང་པོ་སྐད་ཆ་ཚང་མས་ག་ལབ་དགོས་རེད། ང་ཚོ་ད་གཅིག་སྒྲིལ་བྱེད་དགོས་རེད་ལབ་དགོས་རེད། གཅིག་སྒྲིལ་ག་འདྲས་བྱེད་དགོས་རེད། གཅིག་སྒྲིལ་ཁ་ནས་གཅིག་པུ་ལབ་ནས་གཅིག་སྒྲིལ་ཡོང་ཡ་ཡོད་མ་རེད། གཅིག་སྒྲིལ་མཐའ་མ་ལ་ང་ཚོ་གཅིག་སྒྲིལ་ཕབ་དགོས་རེད། གཅིག་སྒྲིལ་དེ་ཕབ་ཤོར་ད་པ་ལ་400་དེ་འཛོམས་ཡོད་རེད། རྩེད་མོ་རྩེ་མཁན་གཅིག་པུ་ཞིག་འདི་གཅིག་སྒྲིལ་གྱི་རྣམ་པ་རེད་ད་ང་ཚོ་རོ། འདི་ང་ཚོ་གི་ད་རྒྱལ་ཁ་ཐོབ་ཡ་དངོས་གནས་དེ་རྒྱལ་ཁ་འདི་རེད་བསམ་གྱི་འདུག་འདི་ཚོགས་གཙོ་ལགས་ད་འདི་གསུངས་སོང་། ད་འདི་ནང་གི་ད་ཨ་ཕ་ལགས་འདི་འགོ་ཁྲིད་མཁན་གསུངས་དུས་ཙམ་པ་ལ་ད་འདི་ཞོར་དེ་ལ་ད་ནང་གི་ཨ་མ་ལགས་ཡིན་ཅིག་རོ། ཨ་མ་ད་ཨ་ཕ་སག་སེ་སི་ཡོང་ཡ་ལ་ནང་ཚགས་ཚུད་པོ་ད་ཁྱེར་ལས་སླ་པོ་ཡོང་ཡ་ཆེད་དུ་ཨ་ཕ་ད་ཨ་མ་དེ་གལ་ཆེན་པོ་ཆགས། ད་ལྟ་ཚོགས་གཙོ་ལགས་ཁོ་རང་ཡིན་ནའི་ད་སྔོན་མ་ནས་རྩེད་བསྡད་མཁན་རྙིང་པ་རེད། ད་ལྟ་ཡིན་ནའི་ད་ལོ་ནལ་པ་ང་ཚོ་གཅིག་པ་ད་ལྟ་སྔོན་མ་རྙིང་པ་རྩེད་མཁན་ཡིན་ཙང་ད་ལྟ་མཉམ་དུ་རྩེད་བསྡད་ཀྱི་ཡོད་རེད། ནི་ཡིན་ད་ལྟ་ཁོ་རང་ཚོགས་གཙོ་ཡིན་ཙང་ད་ལན་ངེད་ཀྱི་འདུག་ལྟ་དུས་ཙམ་པ་ཁ་སང་ཚོགས་གཙོ་ལགས་ཀྱི་བཟའ་ཟླ་ད་ལྟ་ཝའིཕ་མཉམ་དུ་ངས་མཐོང་སོང་དེ་ཕེབས་ཤག་འདི་གམ་ཚོ་གི་ད་དེ་སཔོར་ཊི་གི་རྣམ་པ་སྟོན་གྱི་འདུག་བསམ། འདི་ཡིན་ཙང་ད་ལྟ་ཚོགས་གཙོ་ལགས་ཀྱི་ད་ལྟ་དེ་ཝའིཕ་ཨ་མ་ལགས་ཚོ་ལ་ག་འདྲས་ཅིག་ད་ཅིག་ཨེ་པི་རི་ཤི་ཨེཊ་བྱེད་ཀྱི་ག་རེ་ཀོན་ཊི་བིའུ་ཤན་ག་རེ་འདྲ་ཞིག་དེ་གསུང་ཡ་ཡིན་ན། སྐབས་དང་པོ་སྐབས་ལ་ང་ཚོ་རྩེད་མོ་རྩེ་མཁན་མང་པོ་ཅིག་སླེབས་ཐུབ་ཡོད་མ་རེད། ག་ཅི་ནས་སླེབས་ཐུབ་ཡོད་མ་རེད་ལབ་ན། ཨ་ནི་ད་ང་ཚོ་ནམ་རྒྱུན་ང་ཚོ་སྤྱི་ཚོགས་ཀྱི་ང་ཚོ་ལྟ་བ་ཁྱེར་སྟངས་བྱེད་རོགས། ད་ཁྱོད་ལོ་40་སླེབས་ཚར་རེད། ཁྱེད་རང་རྒན་གོག་ཆགས་ཚར་རེད། ད་ཕོ་རྒན་གོག་ནང་བཞིན་བསྡད། ད་ཞེ་དྲག་མ་ཆོམ་ཅིག་མ་བྱེད་ལབ་བྱས་དེའི་ཀོན་སེབ་དེ་ག་ལ་ང་ཚོ་འགྲོ་གི་ཡོད་རོགས། ན་ད་ཟླ་ཉིན་ལོ་སྐབས་དང་པོ་སྐབས་ལ་རྣམ་པ་ཅིག་ཐོན་རོགས། ད་ང་ཚོ་ལོ་40་80་དེ་ཚོ་གི་འཕྲོད་བསྟེན་ག་ལ་ཅིག་བཏོན་ཡོད་སྐབས་ལ། ཨ་ནི་སྐབས་དང་པོ་ག་ལ་ཨ་མ་ལགས་མང་པོ་ཅིག་གིས་རོགས་པ་བྱས་ཡོད་རེད། ནང་སོ་སོ་ཆོ་ག་ལ་རྒྱབ་སྐྱོར་གནང་ཡོད་རེད། རྒྱབ་སྐྱོར་གནང་ཙང་ཊིམ་14་ལ་དུ་མི་280་ཞིག་སླེབས་ཐུབ་བྱུང་རོགས། ཡིན་ན་འདི་སྐབས་ལ་མི་མང་པོ་ཅིག་སླེབས་ཐུབ་ཡོད་མ་རེད་རོ། དེ་དུས་རྒྱབ་སྐྱོར་རག་ཡོད་མ་རེད། ད་སྙིང་རྗེ་གནང་ཅིག་གནང་གནང་བྱས་ནི་བྱེད་ཆོག་མ་རེད། ཁོ་ནམ་རྒྱུན་དུ་ང་ཚོ་ཀོན་སེབ་བྱོས་རོགས། ང་ཚོ་བེ་སིག་ཀོན་སེབ་ད་གཙོ་གལ་དེ་ལ་ཡ་བྱོས་རོགས། འདི་སྐབས་ལ་ཡིན་ན་ད་ད་ལོ་ང་ཚོ་འདུག་ལྟ་དེ་འདུག་ག་ལ་སྒྲུང་ཡག་པོ་ཞུ་དེ་འདུག་གོ་ཡ་འདུག་བ། ནང་མི་རང་ནས་སྐྱེ་དམན་རེད། ཨ་མ་རེད། ཚང་མ་ད་རྩེ་ག་རྒྱུ་ལ་ནི་ད་མང་པོ་ཞུ་སླེབས་ཐུབ་བྱུང་འདུག་ཡིན་ན་ད་ལྟའི་ང་ཚོ་ག་རེ་བསམ་གྱི་འདུག་ལབ་ན། ཕལ་ཆེར་ཕལ་ཆེར་ཏོག་ཙམ་ཟེར་འདི་མེད་ན་བསམ་གྱི་འདུག་མི་འདི་ནང་ནས་ཡང་ཏོག་ཙམ་སོ་སོ་ནང་མིའི་ཕྱོགས་ནས་སཔོར་ཊི་མ་རག་ནས་སླེབས་མ་ཐུབ་མཁན་དེ་འདི་མེད་ན་བསམ་གྱི་འདུག་ར། འདི་ག་ལ་རེ་སྐུལ་ཞུ་ཡ་ཡིན་རོ། ཨ་ནི་སོ་སོ་ནང་གི་བཟའ་ཟླ་རེད། དེ་ལ་ཡིན་གཅིག་མིན་གཅིག་རྩེད་མོ་རྩེ་ག་བཏང་རོགས། འདི་རྩེད་མོ་གཅིག་པུ་མ་རེད། རྩེད་མོ་འདི་ཉི་མ་15་རྩེད་མོ་རྩེ་ཡ་ལ་ཟླ་བ་བཞི་ལྔ་ཅིག་ང་ཚོ་སྦྱོང་བརྡར་བྱེད་དགོས། སྦྱོང་བརྡར་བྱེད་དུས་ང་ཚོ་ལུས་རྩལ་རྩེ་དགོས། འདི་གི་འཕྲོད་བསྟེན་ཡར་རྒྱས་འགྲོ་དགོས། འཕྲོད་བསྟེན་ཡར་རྒྱས་འགྲོ་ན་ནང་ཡག་པ་གི་འཕྲོད་བསྟེན་ལ་ཕན་ཐོགས་ཡོད་པ། འདི་སེམས་བྱས་ནས་ད་ལོ་ཨ་ནི་ཨ་མ་ལགས་མང་པོ་ཅིག་ད་རྒྱབ་སྐྱོར་གནང་བྱས་དེ་ཕེབས་དང་ཨ་མ་ལགས་ཚང་མ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ད། ཨ་ནི་ད་འདི་ད་རྩེ་ཞིག་ལ་ད་ཚོགས་གཙོ་ལ་ད་འདི་ཡིན། ན་ནིང་ང་ཚོ་ད་དཀའ་ངལ་ཕྲན་བུ་ཞིག་འཕྲད་རེད། ད་དཀའ་ངལ་ལབ་ན་ག་འདྲ་ད་ཐོབ་རྒྱག་གོ་རྒྱག་དེ་ད་སུ་གང་བཤད་ཐུབ་ཡོད་མ་རེད། ག་འདྲ་ཡོང་མ་ཡོང་ལབ་ཡ་དེ། ཡིན་ནའི་དཀའ་ངལ་འཕྲད་ཙང་ད་ད་ལན་ཡིན་ནའི་ང་ཚོ་གཟབ་གཟབ་ཞེ་པོ་ཅིག་གནང་ཡོད་རེད་བསམ་གྱི་འདུག་ར། ད་གྲ་སྒྲིག་ཅིག་དཔེ་རྣམ་པ་ཚོ་གིས་ད་ECG་ཡིན་ན་སྔོན་ནས་གྲ་སྒྲིག་བྱས་ནས་ཤོག་ལབ་ཡ། ད་ཕིཊ་ནེ་སི་ཡིན་ནའི་ཚང་མ་གྲ་སྒྲིག་སྔོན་ནས་བྱས་ནས་ད་སོ་སོ་བརྟག་དཔྱད་བྱས་ནས་ཤོག་ལབ་ཡ་ཅིག་འདི་ཚང་མ་གནང་ཡོད་རེད། འདི་ཡིན་ཙང་ད་ད་ལན་ན་ནིང་ལས་ད་ལོ་ཊིམ་མང་ང་ཞིག་སླེབས་བསྡད་ཡོད་རེད་བ། ད་དངོས་གནས་བྱས་ན་ད་ན་ནིང་ལས་ཉུང་འགྲོ་དགོས་ཅིག་ད་དངངས་སྐྲག་ཅིག་དེ་བསམ་བློ་སྡུག་ཅག་ཅིག་འཁྱེར་བསྡད་ཡིན་ན་ཉུང་འགྲོ་དགོས། ཡིན་ནའི་ད་ལན་འདི་ལ་མང་ང་ཅིག་སླེབས་དུས་ཙམ་པ་ལ་ཚོགས་གཙོ་ལགས་ཀྱིས་ད་ལྟ་འདི་གསུངས་པ་ནང་བཞིན་རེད། དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་བྱུང་ཤག་ལབ་ཅིག་རྣམ་པ་ཞིག་གསུང་གི་ཡོད་རེད། འདི་མ་འོངས་པ་ད་དུང་འདི་ལས་མང་ང་ཅིག་འགྲོ་གི་རེད་རྣམ་པ་ད་འགྲོ་བ་འདྲ་བྱས་ན་ད་ལྟ་ག་འདྲས་འགྲོ་གནང་ཡ་ཡིན་ན་ད། ན་ནིང་ལོ་ང་ཚོ་འདི་བློ་ཕམ་པོ་ཅིག་བྱུང་རེད་བ། ནི་ད་དེ་ཚོ་ནེ་ཅུ་རལ་ཀེ་ལ་མི་ཊིས་བ། ད་དེ་ཚོ་ནེ་ཅུ་རལ་མི་ཚེ་རྫོགས་ཡ་དེ་སུ་གང་བཀག་ཐུབ་ཡ་ཡོད་མ་རེད་བ། འདི་སྐབས་ལ་ང་ཚོ་ད་འཛམ་བུ་གླིང་གི་པོ་ལི་འགྲོ་སྟངས་ནང་ལ་དེ་འདྲའི་གནས་སྟངས་བྱུང་འདུག་པས་ལབ་ནས་མ་ཅིག་ལྟ་བའི་སྐབས་ལ་ཡོ་རོབ་ལ་ཨ་ནི་ཕི་ཕ་བེད་འདིར་ད་ཨིན་ཊར་ནེ་ཤ་ནལ་ལེ་ཝལ་རྩེ་མཁན་ནི་ཕར་སི་ཊི་ཀ་ལ་སི་ལེ་ཝལ་ལ་རྩེ་མཁན་ནང་ལོགས་ལ་ལོ་ལྔ་ནང་ལོགས་ལ་པི་ལེ་ཡར་800་ཐང་ལ་གྲོངས་འདུག་ཐང་གི། ལའོ་རེད་རེད། ཨ་ནི་འདིའི་རྗེས་ལ་དེ་ནི་ཕི་ཕ་ནང་ལོགས་ལ་ཁྲིམས་མང་པོ་ཅིག་འགྱུར་བ་འགྲོ་འདུག་ཨ་ནི་ད་ECG་བྱེད་ཡ་ད་ད་དུང་ཅེ་ཀིང་མང་པོ་འདུག་ཁོང་ཚོ་འཕྲོད་བསྟེན་ག་ལ་རོ། ད་ང་ཚོ་གི་ད་ལན་ད་ཟླ་ཉིན་ལོ་ང་ཚོ་ཧ་གོ་ས་གོ་ས་ཅིག་འཕྲོད་བསྟེན་དང་འབྲེལ་བ་ཡོད་ཅིག་ཨེམ་ཆི་དང་དེ་ཚོ་སྐད་བཤད་དུས་ECG་དེ་ངེས་པར་གནང་ལབ་དགོས། དེ་ཕྱིན་ནས་ད་ལོ་ད་ང་ཚོ་རྩེད་མོ་རྩེ་ཡ་ལ་ང་ཚོ་དཔྱ་ཁྲལ་ལག་དེབ་ཀམ་པལ་སེ་རི་རེད་རོ། ཡིན་གཅིག་མིན་གཅིག་དགོས་ཀྱི་རེད། དཔྱ་ཁྲལ་ལག་དེབ་ཡོད་པ་ཙམ་མ་རེད། དཔྱ་ཁྲལ་ལག་དེབ་ཀྱི་དངུལ་དེ་ཆ་ཚང་སྦྱང་བཞག་ཆོག་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད། འདི་མཉམ་དུ་ད་གལ་ཆེ་ཤོས་ཅིག་ECG་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ECG་མེད་ན་ང་ཚོ་ཐང་ལ་བབས་བཅུག་མ་རེད། དེ་ཕྱིན་ནས་དེ་འདྲ་གཅིག་གཉིས་དེ་འདྲ་མ་ཆགས་དེ་འདྲ་ཡོད་མ་རེད་རོ། ཡིན་ན་ད་འདི་གི་ཕན་ཐོགས་དེ་མི་མང་པོ་ཅིག་མཐོང་གི་རོ། གང་ཡིན་ཟེར་ན་སྨན་ཟ་མཁན་དེ་ཚོ་ད་སྨན་ཟ་གི་མི་འདུག་ལབ་ཡ་འདུག་ཨན་ཅིག་ཟླ་ཉིན་ལོ་ང་BP་ཧའི་ཡོད་གཅིག་ཡོད་ལབ་ཡིན་འདུག་དེ་ཙམ་ད་ནོར་མལ་ཆགས་འདུག་ལབ། དེ་འདྲའི་གི་སག་སེ་སི་ཊོ་རི་སི་འདི་ལས་མང་ང་འདུག་ང་ཚོ་མི་ཚང་མ་འདི་ལ་ཕོ་ཀ་སི་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ར། ད་རྩེད་མོ་རྩེ་མཁན་ད་ཕལ་ཆེར་ཕལ་ཆེར་ད་ཁ་སང་ང་ཚོ་ཅིག་དེ་འདྲ་བྱུང་རེད། ང་ཚོ་ལ་ཟུར་ལ་ཁ་པར་མང་པོ་སླེབས་ཀྱི་ཡོད་རེད། ད་ང་ཚོ་ལོ་ཚད་གཞི་ཟུར་དུ་ཙམ་པ་ལ་ཨ་ནི་ ད་རེས་འདི་ག་ནས་སྐྱེས་ཚར་བའི་རྗེས་ལ་སྔོན་ལ་འདི་ཚོ་མ་གཏོགས་ད་40་ནང་ཚུགས་མ་རེད་ལབ་བཟོ་དུས་ད་འདི་ད་རེས་འདི་མ་ཟིན་པ་ཟིན་པ་ལ་ཟླ་བ་གཅིག་གཉིས་ལ་སྐྱེ་རྒྱུ། ཟླ་བ་གཅིག་གི་མ་གཏོགས་རྒྱབ་ཡོད་མ་ད་འདི་གའི་འགྲོ་ད་ཟླ་བ་གཉིས་གསུམ་རྒྱབ་ཡོད་རྒྱུ་འདི་ཚོ་ང་ཚོར་ཁ་པར་སླེབས་འདུག་ཁ་པར་སླེབས་ཁ་སླེབས་དུས་ད་ང་ཚོ་རྩེ་ཆོག་མ་རེད་བས་ལ་ནི་ད་ཁ་ཚ་སྔོན་མ་ཡིན་ན་ལོ་40་ཟིན་དུས་མི་ཚང་མ་ཉོབ་འགྲོ་གི་ལ་ད་རྒན་གོག་ཆགས་དུས་ད་མི་ཚང་མ་ལོ་40་ཟིན་མའི་སྒུག་སྡོད་མཁན་འདྲ་བོ་དེ་འདྲ་འགྲོ་ཅིག་ཕིལ་སླེབས་འདུག་རེད་རེད། འདི་ང་ཚོ་གི་མཇལ་ཁ་གཅིག་རེད་དྲན་གྱི་འདུག་ད་གིན་དེ་ཅིག་ནི་རྩེད་མོ་རྩེ་མཁན་ད་ཕལ་ཆེར་ཅིག་མང་འགྲོ་གི་རེད། ད་ད་ལྟ་ལོ་ན་ག་ལ་སྐད་བཤད་དུས་ཙམ་པ་ལ་ད་དྲི་བ་གཅིག་ད་ལྟ་ཏེས་ཅིག་གི་ད་འདི་ཆགས་ཀྱི་འདུག་ར། ད་ལོ་ན་ད་ལྟ་ང་ཚོ་ད་ལོ་ན་ཚད་ཅིག་བཟོས་ཙམ་པ་ལ་ན་ནིང་བརྩིས་ན་དཔེ་ཡག་པོ་ཆགས་ཡོད་ར། ན་ནིང་དེ་ང་ཚོ་ད་ལོ་ན་ཚད་མ་བཟོས་པ་རེད་རྐྱེན་གྱིས་ང་ཚོ་འདི་བར་ལ་ལོ་ཆུང་ཆུང་མང་པོ་ཅིག་ཊིམ་གཅིག་ནང་རྡོག་རྡོག་ཆགས་བསྡད་ཆགས་རེད། ད་ད་ལྟ་འདི་ནང་ལ་ང་ཚོ་ད་ལན་འདི་ལ་ཡང་དཀའ་ངལ་ཅིག་ག་རེ་འཕྲད་སོང་ན་ང་ཚོ་ལོ་ན་55་བརྒལ་ནས་ཡར་འགྲོ་ཡས་ཅིག་ར། འདི་ཏེས་ཅིག་ང་ཚོ་ད་ཉུང་ཉུང་ཞིག་ང་ཚོ་དཀའ་ངལ་འཕྲད་བསྡད་རེད། ད་འདི་འདྲའི་སྒང་ལ་ཡང་མ་འོངས་པ་གི་བསམ་བློ་ག་འདྲའི་འགྲོ་ཞིག་ད་འཆར་གཞི་འགྲོ་ཞིག་ད་ཡང་གི་རེད། ཡང་ད་ག་རང་ཡང་ལོ་ན་འདི་གམ་ཚད་ཚད་གཞི་རང་འཇགས་བཞག་བྱས་ཡང་མ་འོངས་པ་ཡང་འདི་འདྲའི་མི་མང་རུ་འགྲོ་ཡས་ཀྱི་རེ་བ་རྩེད་མཁན་གྱི་འདོད་པ་མང་རུ་འགྲོ་ཡས་ཀྱི་རེ་བ་གནང་གི་ཡོད་ན་ག་འདྲ་ཡིན་ན། ང་ཚོ་ལས་ཀ་ག་དུས་བྱེད་ཀྱི་རེད་བ་ནི། ཐག་རིང་པོ་ལྟ་ཡ་དཔེ་གལ་ཆེན་པོ་རེད། ཐག་རིང་པོ་དང་རྒྱ་ཆེན་པོ་ལྟ་ཡ་རེད་བ་དཔེ་གལ་ཆེན་པོ་རེད། ཨ་ནི་ང་ཚོ་ཐག་ཉེ་བོ་བྱས་རྒྱ་ཆུང་ཆུང་ལ་ལྟད་མོ་ལྟ་མིག་ལྟ་ནས་ང་ཚོ་བསམ་བློ་བཏང་ནས་ལས་ཀ་བྱེད་ན་ནི་གནས་སྐབས་ལས་ཀ་ཡག་པོ་ཆགས་ཀྱི་རེད། ཕུགས་ལ་རོགས་ང་ཚོ་ཡག་པོ་ཆགས་ཀྱི་མ་རེད། ང་ཚོ་གིས་འདི་བསམ་བློ་བཏང་དགོས་རེད་ཀྱི་ཟླ་ཉིན་ལོ་ཡིན་ན་ལོ་64་ཆེ་ཤོས་སླེབས། ད་ད་ལྟ་ངས་ཕལ་ཆེར་ངས་ཧ་གོ་ལ་ཕལ་ཆེར་ལོ་67་68་བར་དུ་སླེབས་ཤག་ད་འདི་ཚོ་སླེབས་དུས་ག་ལ་ང་ཚོ་འདི་རྩིས་རྒྱག་དགོས་རེད་ཀྱི། ད་ལྟ་ང་རང་ཚོ་40་ནས་50་བར་དུ་ཡ་60་བར་དུ་རྩེ་མཁན་ཡོད་ན་བི་རོ། ད་མི་གཅིག་གིས་67་གཅིག་གིས་རྩེ་ན། ད་60་མི་གཅིག་གིས་ད་ལྟ་རྩེ་ན་ཁོ་ལོ་7་ད་ལྟ་རྩེ་འདུག་ད་ཁ་ལ་ན་མ་ལ། འདི་ཚོ་ཨིན་སི་པི་རེ་ཤན་ཡིན་གཅིག་མིན་གཅིག་ལེན་དགོས་འདུག་ལ། ཨ་ནི་ད་འདི་གས་ང་ཚོ་ད་ལྟ་ལོ་གི་ཚད་གཞི་འདི་བཟོས་མེད་ན། ད་མི་འདི་གས་འདི་ཐང་ལ་ཡོང་གི་མ་རེད། རེད་པ་རེད། དེ་བྱས་ནས་ང་ཚོ་འདི་གས་རོགས་གལ་ཆེ་བཙུགས། གང་ཡིན་ཟེར་ན་ད་འདི་གས་ལ་ལོ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་ད་རྩེ། རེད་པ། ད་དཔེ་ཆ་ཁྱེད་རང་ལོ་45་འགྲོ་གི་ཡིན་ན། ལོ་60་བར་དུ་ལ་ལོ་15་རྩེ་ཡ་འདུག་ད་དུས་ལས་བཞིན་རྩེ་ཡ་འདུག་ད་དུས་ཚོད་རིང་པོ་རེད། ལོ་60་ལེན་ལོ་67་གཅིག་ལ་ད་ལོ་ཐེངས་མ་ག་ཚོད་རྩེ་ཡོད་རེད། ཁོ་ལོ་གཅིག་རྩེ་ན་བི་ལོ་གཉིས་རྩེ་ན་ལོ་ཞེ་དྲག་ཡོད་མ་རེད། ཡིན་ན་ད་ཐང་ལ་བབས་པ་ཙམ་གྱིས་ང་ཚོ་ལ་ཨིན་སི་པ་ཡར་ཞུ་བྱེད་ཀྱི་འདུག་ཨོ་ང་ཡི་སེམས་པ་ན་ཁ་སང་སླེབས་སོང་། ཨོ་ད་ཁོང་ཚོས་67་བར་དུ་ད་རྩེ་བ་ཐུབ་ས་རེད་བ་ལས་ཀྱི་འདི་སླེབས་འདུག་ལས་ས། ད་ང་ལ་སླེབས་ན་མི་མང་པོ་ཅིག་སླེབས་ཀྱི་རེད་བ། དེ་བྱས་ནས་ད་ངའི་ལོ་ན་འདི་ད་ཕལ་ཆེར་རང་འཇགས་བསྡད་ཀྱི་རེད་བ། གང་ཡིན་ཟེར་ན་ང་ཚོ་ཐབས་ཤེས་བྱེད་དུས་ང་ཚོ་ཀམ་པི་ཊི་ཊིབ་ཕུཊ་བོལ་མ་རེད་བ། ང་ཚོ་འཕྲོད་བསྟེན་དང་ནི་གཅིག་སྒྲིལ་དང་དེ་ཚོ་ག་ལ་ཕོ་ཀ་སི་བྱེད་དུས་ག་ལ་ནི་ང་ཚོ་མི་གང་མང་མང་ཅིག་ཡ་ནང་ལོགས་བླུག་པའི་ཐབས་ཤེས་བྱེད་དགོས་རེད། འོ་དེ་ལས་ཕལ་ཆེར་ལོ་འདི་ད་རང་འཇགས་བསྡད་ཀྱི་རེད། ཨ་ནི་རྩེད་མོ་རྩེ་མཁན་སླེབས་ཀྱི་རེད། དེ་ཡིད་ཆེས། ད་དེ་ཡག་པོ་བྱུང་། ང་དེ་ད་ལྟ་ང་ཚོ་ཡིན་ན་ད་དགའ་བོ་བྱུང་། ག་ལ་ན་ང་ཚོ་ཡིན་ན་ད་ང་ཚོ་ཡི་ལོ་ཡར་ཡར་འགྲོ་གི་རེད། ད་དེ་ཡང་ལོ་ཡར་ཡར་སླེབས་དུས་ཙམ་པ་ལ་རྗེས་མ་དུས་ཚོད་ཡང་དེ་འདི་ཚེ་དེ་མར་ཆག་ག་བྱས་ན་ང་ཚོ་རྩེ་རག་མ་རེད། འདི་ག་འདི་ངམ་ར་ད་ཡིན་ནའི་དེ་ཡིན་པ་ཆ་ད་དེ་ད་ཁྱད་པར་མི་འདུག་ད་དཔེ་བྱས་ན་ད་ལྟ་GCM་རྩེ་མཁན་མང་པོ་ཡོད་རེད། སྔོན་མ་ང་ཚོ་ཡིན་ད་ཚོགས་གཙོ་ལགས་ཡིན་ན་རེད། ང་ཚོ་GCM་མཉམ་དུ་རྩེ་གི་རེད། ཚོགས་གཙོ་ལགས་ཀི་ལི་མན་ཇ་རོ་རྩེ་ང་དྷ་རམ་ས་ལ་རྩེ་གི་རེད། ད་ལོ་ཚད་དུས་ཚོད་ཅིག་ང་ཚོ་མཚམས་འཇོག་ཆགས་རོ། བེད་སྐོར་ང་ཚོ་ཌེཌ་མེན་ཆགས་རོ། ད་ཉལ་བསྡད་མཁན་འགྲོ། ད་མིག་ལྟ་ན་ཐང་འདི་འདུག་ད་དེ་རྩེ་མཁན་མཐོང་དུས་ཙམ་པ་ང་ཚོ་རླུང་ལངས་བསྡད་དེ་ཐང་འདི་ག་ནས་མ། ད་ད་ལྟ་འདི་རྣམ་པ་ཚོ་གི་ཨ་ཕ་ཀབ་བཟོ་རྒྱུ་འདི་ལ་ནི་དངོས་གནས་ཁོ་རང་གི་ད་མ་འོངས་པ་གི་ད་མིག་ད་ཐག་རིང་པོ་ཞིག་ཡང་ཅིག་རྩེ་གི་རེ་བ་འདུག་ལབ་ཅིག་ད་GCM་པི་ལེ་ཡར་དེ་ཚོ་ལ་ནི་ཁོང་ཚོ་ལ་ད་བསླབ་བྱ་འགྲོ་ཞིག་ག་འདྲ་ཡིན་ཞེ་ན། ད་ངས་ཁ་སང་སྐབས་དང་པོ་ནས་ལབ་ཡིན་རོ། ད་ལྟ་ཟླ་ཉིན་ལོ་དང་ད་ལྟ་ཟླ་ཉིན་ལོ་འགྲོ་ད་ང་ཚོ་སྐད་བཤད་ན་ཡག་ས། ཟླ་ཉིན་ལོ་འགྲོ་ཆ་བཤད་ན་ང་ཚོ་སྤྱི་ཚོགས་ནང་ལ་ལྟ་བའི་སྐབས་ལ་ང་རང་རྩིས་པའི་ལ་ང་ཚོ་གྲོད་ཁོག་མར་དོན་བསྡད་རྒྱུ་མི་མང་པོ་དཔེ་ཡོད་རེད། ག་ཅིན་ལབ་ན་ང་ཚོ་ལ་ལུས་རྩལ་རྩེ་གི་སེམས་ཤུགས་སྤར་ཡས་ཀྱི་བརྒྱུད་ལམ་ཡོད་མ་རེད། ད་སོ་སོ་རང་གི་དཀའ་ལས་རྒྱབ་ན་བྱེད་ཡ་ཡོད་རེད། ད་ཡིན་ན་ད་མི་ཉོབ་ཏོ་ཆགས་འགྲོ་དུས་དེ་བརྗེད་འགྲོ་དོ། དེ་བྱས་ནས་གྲོད་ཁོག་མར་དོན་བསྡད་རྒྱུ་མང་པོ་དཔེ་ཡོད་རེད། ཟླ་ཉིན་ལོ་ང་ཚོ་རྩེད་མོ་རྩེ་ག་ལ་མང་པོ་ཡོད་རེད། ད་ཡིན་ན་ད་ལོ་གཟིགས་དང་ལོ་གཅིག་ནང་ལོགས་ལ་ར་རྩེད་མོ་རྩེ་མཁན་རོ། བརྒྱ་ཆ་96་97་ཅིག་རོ། ཨོ་ར་ཝེཊ་ཆག་ཚར་འདུག་ད་ངས་ལབ་པ་རེད། ལོ་6་ལོ་7་ནང་ལ་ར་ང་ཚོ་སྤྱི་ཚོགས་ནང་ལ་ལོ་རྒན་པ་ལ་ཕིཊ་མ་གཏོགས་གྲོད་ཁོག་མར་དོན་བསྡད་རྒྱུ་མཐོང་གི་མ་རེད་ལབ་པ་རེད། ང་ཚོ་འདི་ད་རྩེད་མོ་འདི་ཡི་བརྒྱུད་ནས་མི་འདུག་ཁེ་ཕན་འདི། ཚང་མ་ང་རང་ཡིན་ནའི་དེ་འཛུལ། ཡ་ཚང་མ་འཛུལ་རེད། ད་ད་ལོ་ཆག་འདུག་ཨ། རྗེས་མ་ལ་འདི་ལས་མང་ང་ཆག་ཡོད་རེད། ད་བི་ཡོང་བསམ་ནས་དངངས་སྐྲག་གི་ཡིན་མགྱོགས་མགྱོགས། མ་རེད། ད་གཡས་གཡོན་ལ་གཟིགས་དང་། ཚང་མ་ཡག་པོ་ཞིག་ཆགས་འདུག་ལ་ལ། དེ་བྱས་ནས་ར་ད་འདི་དཔེ་ཡག་པོ་ཆགས་འགྲོ་གི་རེད་རོ། ད་ལོ་ན་ཆུང་ཆུང་བ་འདི་གས་ལ་ག་རེ་ཡག་པོ་ཟེར་ན། ཁོང་ཚོ་ད་ང་ཚོ་ཁ་ཉིན་མ་ཡིན་ན་30 35 30་བརྒལ་ཅིག་དུས་ནི་ང་ཚོ་ག་ལེ་ག་ལེ་ད་ང་ཚོ་རྒན་པ་ཆགས་སོང་ལབ་ནས་ང་ཚོ་གཡུག་གོ་རོ། ད་ཁོང་ཚོ་གཡུག་གི་མ་རེད། ཁོང་ཚོ་མུ་མཐུད་ནས་རོ་རྩེ་གི་རེད། ཁོ་རང་ཚོ་གང་ཟེར་སོ་དེ་ཁོང་ཚོ་40ལེན་ན་ཡང་ཀོན་ཊི་ནིའུ་རྩེ་ཡོད་བཟོ་ཆེད་དུ་ཁོང་ཚོ་ཀོན་ཊི་ནིའུ་རྩེ་གི་རེད། འདི་གི་ཁོང་ཚོ་ལ་དཔེ་ཨེཌ་ཝན་ཊེཇ་ཡོད་ད། ཁོ་རང་ཚོ་ད་དཔེ་དུས་ཚོད་རིང་པོ་ཅིག་སྤོ་ལོ་རྩེ་ཡོད་ད། སྤོ་ལོ་དགའ་བོ་དེ་ཚོ་རོ། འོ་འདི་ད་དངོས་གནས་འདི་ཁོང་ཚོ་རྩེ་ནས་ང་རང་ཚོ་སྤྱི་ཚོགས་ལ་ཕན་གི་རོ། ང་རང་ཚོ་གི་བོད་མི་རིགས་ཀྱི་ཅིག་འཕྲོད་བསྟེན་ཡག་པོ་བྱས་ན་ང་རང་ཚོ་ལུང་པ་ལ་ཕན་ཡག་གི་ལས་ཀ་རོ། འཐབ་རྩོད་ལ་ཕན་ཡག་གི་ལས་ཀ་རོ། ཨ་ནི་ད་དྲི་བ་གཅིག་འདི་ཡིན། ད་བྱི་དོར་བྱེད་མཁན་འདྲ་ཆགས་ཀྱི་འདུག་ར། ད་དུ་ཟེར་ན་ངེད་ཀྱི་ང་རང་གི་དྲི་བ་འདྲ་ད་བྱི་དོར་བྱེད་མཁན་འདྲ་ཆགས་ཀྱི་འདུག་ནས་དྲི་བ་བསྐུལ་བ་འདྲ་བྱས་ན་ཡང་ང་ཚོ་ཨ་ཕ་ཀ་མི་ཊི་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ད་དཔེ་བྱས་ན་ད་ལྟ་ཨ་ཕ་ཀ་མི་ཊི་དང་དུ་གེམ་ཅིག་གི་འཚོ་བ་དེ་འདྲ་ཅིག་གྲ་སྒྲིག་བྱས་ལ་ད་དཔལ་འབྱོར་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། མིའི་བསམ་པ་ལ་ཨ་ཕ་ལ་དེ་ཙམ་པ་ལ་རྩེད་མཁན་ཚང་མ་ནང་གི་པ་ཝ་ཡིན་དུས་ཙམ་པ་ལ་པེ་ཤག་ཞེ་པོ་ཅིག་ཞལ་འདེབས་སྤྲད་བྱས་དངོས་གནས་ཞེ་པོ་ཅིག་ད་ཨ་ཕ་ཀ་མི་ཊི་ལ་ཞེ་པོ་ཡོད་རེད་བསམ་གྱི་ཡོད་རེད། ད་ཡིན་ནའི་ད་རྣམ་པ་ཚོ་གིས་ད་ཆ་ཚང་ཅིག་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོས་ཞེ་པོ་ཤེས་ཀྱི་མ་རེད། ད་དུས་ཚོད་མི་ལྟ་མཁན་གྱིས་ད་དངོས་གནས་ཡང་ཨ་ཕ་ཞེ་པོ་ཅིག་ད་ང་ཚོའི་ཚོགས་པ་འགྲོ་སྟངས་རེད་དོ། གཅིག་གི་ཚོགས་པ་ཅིག་བཙུགས་ཙམ་པ་དེ་ཕན་ཞེ་པོ་བསགས་དགོས་འདུག་ལབ་ཡ་དེ་འདྲ་ཅིག་དེ་འདྲ་འགྲོ་ཅིག་ད་རྣམ་པ་ཚོ་གི་དཀའ་ངལ་ག་འདྲས་འགྲོ་ཅིག་ཡོད་མེད་ད་དེ་མི་མང་ལ་གཅིག་གསལ་བཤད་བྱེད་ཐུབ་ན་བསམ་གྱི་འདུག་ར། ཡིན་ནའི་ད་དེ་ཡང་རྣམ་པ་ཚོགས་གཙོ་ལ་སོ་སོ་ད་སྒེར་གྱི་བསམ་བློ་བཏང་སྟངས་ཅིག་རེད། ཚོགས་པ་ཅིག་འགྲོ་སྟངས་ཅིག་རེད། ཡིན་ནའི་འདི་ལན་རྒྱབ་མ་རྒྱབ་དེ་ཚོགས་གཙོ་ལ་གཟིགས་རོགས་གནང་ལབ་ཡ་ཡིན་ར། གལ་མི་འདུག་ཚོགས་པ་ག་འདྲས་འགྲོ་ཅེ་ན་དངུལ་དགོས་ཀྱི་རེད་བ། ལས་གཞི་བྱེད་ལ་དངུལ་མེད་ན་ལས་གཞི་བྱེད་ཐུབ་ཡ་ཡོད་མ་རེད། དེ་ན་ད་ང་ཚོ་བོར་ཌི་མེམ་བར་ཟླ་ཉིན་ཐེངས་མ་དང་པོ་ཚུགས་དུས་ག་ལ་ང་ཚོ་གི་འཆར་གཞི་ལབ་དགོས་རེད། ད་ང་ཚོ་གི་སྲིད་ཇུས་ལབ་དགོས་རེད། འདི་དཔེ་གཙང་མ་རེད། ང་ཚོ་དངུལ་བཟོ་ཡ་ཆེད་དུ་ཚོགས་པ་བཙུགས་མེད་ལབ་ཡིན་དོ། ཨ་ནི་ང་ཚོ་འཕྲོད་བསྟེན་དང་སྤྱི་ཚོགས་ལ་ཕན་ཡ་གི་ལས་ཀ་བྱེད་དུས་ཕོ་ཀ་སི་དངོས་གནས་འདི་ང་རང་ཚོ་ད་ཕུཊ་བོལ་གྱི་རྒྱུན་བཙན་དུ་ཕུཊ་བོལ་ཊོར་ན་མེན་ཊི་འདི་ཡག་པོ་བཟོ་གི་ཡིན་ལབ་ཡོད་ད། དེ་བཞིན་ང་ཚོ་དངུལ་བསགས་ཡ་ལ་ང་ཚོ་ཤུགས་ཞེ་དྲག་རྒྱག་གི་མེད། ང་རང་ཚོ་བ་ཇེཊ་བཟོ་གི་རེད། འཕྲོད་བསྟེན་འདི་ཊོར་ན་མེན་ཊི་ལ་ག་ཚོད་འགྲོ་འདུག་འདི་ལ་དཔག་པའི་ང་ཚོ་ཕན་རེ་སི་བྱེད་ཀྱི་རེད། འདི་ལོ་དེ་ར་བ་ད་འདི་ལོ་དེ་རང་ང་ཚོ་བེད་སྤྱོད་བཏང་གི་རེད། ཡང་རྗེས་མ་ལོ་རྗེས་མ་ལོ་ལྟ་ཡ་རེད། འདི་བཞིན་དུ་ད་འདི་ལ་རྩེད་མོ་ཕུཊ་བོལ་ལ་དེ་མི་ཚང་མ་དགའ་བོ་ཡོད་དུས་རེད་བ། ཕན་རེ་སི་ལ་དཀའ་ལས་ཞེ་དྲག་མི་འདུག་ཨ་ནི་ང་ཚོ་འདི་ག་ལ་ཡག་ཤོས་ཅིག་ལ་ང་ཚོ་ག་ཅིག་དགོས་རེད། ང་ཚོ་གི་རྩེད་མོ་རྩེ་མཁན་ཨེ་ཝི་རི་ཨིན་ཌི་བི་ཇུ་ཨལ་པི་ལེ་ཡར་ང་ཚོ་དེ་ནང་ནས་ཨིན་ཀུ་ལུཌ་བྱེད་དགོས་རེད། ང་ཚོ་ད་ལོ་ཊི་རི་བཙོང་ཡ་སྤྲད་དགོས། ང་ཚོ་མི་གཅིག་གིས་ལོ་ཊི་རི་གཅིག་བཙོང་མ་ཐུབ་ཡ་ཡོད་མ་རེད། ར་སྒོར་མོ་5000རེད། ཤུགས་ལ་50ཅིག་རེད། ཕར་ཚུར་རོགས་པ་ཅིག་སྒོར་མོ་100་100རེད། གཅིག་གིས་གཅིག་ཉོ་ད་གཅིག་གིས་གཅིག་ཉོ་ད་ལབ་ན་ང་ཚོ་བོད་པ་མི་འབོར་གྱི་100000ཡོད་རེད་ནི། 100000ཡོད་ལབ་ར་ང་ཚོ་ད་བཙན་བྱོལ་ནང་100000ཡོད་ད་ནི་མེད་དུ་ལས་སླ་འདུག་ར་ནི། འདི་བརྒྱུད་ནས་ཕན་དེ་ཚོ་རེས་ཆགས་འགྲོ་ད་ནི་ཚོགས་པ་ཁག་ཡོད་རེད། ཡང་དེ་ཁོ་རང་ཡང་ང་རང་ཚོ་སྤྱི་ཚོགས་ནང་ནམ་རྒྱུན་དུ་ལས་གཞི་ཡག་པོ་དེ་འདྲ་ལ་རྒྱབ་སྐྱོར་གནང་བསྡད་མཁན་དེ་འདྲ་རེད། འདི་ཚོ་གིས་ཚུར་དང་ཚུར་ལེན་ནས་ཡང་རྒྱབ་སྐྱོར་གནང་མཁན་དེ་འདྲ་འདུག་དེ་འདྲ་བྱས་ནས་འདི་ད་ཕལ་ཆེར་འགྲིག་འགྲོ་འདུག་ར། དཀའ་ངལ་ད་ཡོད་རེད་དེ་ད་ཅིག་གསར་པ་གསར་པ་བྱེད་དགོས་རེད་དེ་ན་དམིགས་ཡུལ་ག་རེ་བཞག་འདི་བསམ་སྟངས་ང་ཚོ་པེ་ཤག་བསགས་ཡ་རང་ལ་ཕོ་ཀ་སི་བྱེད་ན་ཨན་ཊོར་ན་མེན་ཊི་ཡག་པོ་ཆགས་ཡ་རེད་མི་འདུག་དེ་བྱས་ནས་པེ་ཤག་ང་རང་ཚོ་འདང་ཚོད་ཅིག་ཐབས་ཤེས་བྱེད། འབད་བརྩོན་བྱེད། ཕན་རེ་སི་བྱེད། ཊོར་ན་མེན་ཊི་དེ་ཕོ་ཀ་སི་བྱེད་འགྲོ་ཁོ་རྩེད་མོ་གལ་ཆེ་ཤོས་དེ་རྩེད་མོ་རྩེ་ས་རེད། རྩེད་མོ་རྩེ་མཁན་དེ་བཞིན་རྩེད་མོ་རྩེ་ས་དེ་ཡག་པོ་ཞུ་དགོས་ཀྱི་རེད་ད། དེ་དང་ཤོས་འོ་འདི་བྱས་ཨན་འདི་བྱས་ཟ་ས་ཨན་བསྡད་ས་འདི་གས་ཡག་པོ་བྱེད་ཐུབ་ན་ནི་ཨོ་ཁེ་རེད་ད་ཚང་མ་ཡ། ཚོགས་གཙོ་ལགས་ད་དེ་ན་ནིང་ཏེས་ཡང་ད་ང་ཚོ་ན་ནིང་ང་ཚོ་ད་ཚོགས་གཙོ་ལགས་གསུང་ཡ་དེ་ང་ཚོ་ཕན་རེ་སི་ཆེད་དུ་ལོ་ཊི་རི་བཙོང་ཡ་ཅིག་ང་ཚོའི་འཆར་གཞི་དེ་ཕར་ཚུར་པི་ལེ་ཡར་ཚང་མ་ལ་བཀྲམ་བཞག་པ་རེད། ས་གནས་ལ་ཕན་རེ་སི་བྱས་ད་ཡིན་འདི་ནང་ཁུལ་རང་ལ་བསྡུ་དགོས་རེད་མ་གཏོགས་ཅིག་འདི་རེད་གསུངས་ཡོད་རེད། ཡིན་ནའི་ད་ད་ལྟ་དེ་ན་ནིང་ད་ཕྱི་ལོགས་ད་ང་ཚོ་ལོ་ཊི་རི་དེ་སྐབས་ལ་ལོ་ཊི་རི་སློག་པའི་སྐབས་ལ་ང་ཚོ་ད་ལྟ་དེ་ས་གནས་མི་མང་ཆེ་གིས་ད་ལྟ་ད་ལོ་ཊི་རི་བཀྲམ་ཡོད་རེད་བ། ང་ཚོ་ད་ལྟ་ད་ལོ་ལོ་འགོ་ནས་བཙོང་ག་འགྲོ་ཙམ་པ་ལས་ད་ས་གནས་མང་ཆེ་གིས་ག་རེ་གསུང་གི་འདུག་ལབ་ན་ད་མི་མང་བཙོང་དགོས་ར། བཙོང་ས་མི་མང་རེད། མི་མང་ལག་པ་གསེར་ཡིན་ལབ་དགོས་རེད། ཡིན་ནའི་ད་མི་མང་བཙོང་ག་འགྲོ་ཙམ་པ་ལ་མི་མང་གིས་ག་རེ་ལབ་ཀྱི་འདུག་ལབ་ན་ད་ལོ་ཊི་རི་བཏོན་ན་མ་བཏོན་ན་ག་ཅིག་དགོས་རེད། ན་ནིང་དེ་ན་ནིང་ཡིན་ནའི་ད་ལོ་ཊི་རི་བཏོན་དུས་ཙམ་པ་ལ། ཨ་ཕ་རྐྱང་རྐྱང་ཁྱེར་སོང་། ཀ་མི་ཊི་ཁོ་རང་ད་ཨ་ཕ་ཀ་མི་ཊི་ལབ་ར། ད་ག་ཚོད་ཐོན་ན་ཚང་མ་ཨ་ཕ་རྐྱང་རྐྱང་ཐོན་སོང་། མི་མང་ཞེ་དྲག་ཐོན་དགོས་ར་མ་སོང་ལ་འདི་འདྲ་ད་གསུང་གི་འདུག་ཡིན་ནའི་ད་མི་མང་གི་དཀའ་ངལ་ཨ་ཕ་གི་དཀའ་ངལ་འདི་ཀ་མི་ཊི་གི་དཀའ་ངལ་འདི་མི་མང་གིས་ཧ་གོ་མ་རེད་བ། ད་འདི་སྐོར་ལ་ཏོག་ཙམ་གསལ་བཤད་བྱས་ན་མི་མང་ཡང་རྗེས་མ་མ་འོངས་པ་ཨ་ཕ་གི་ང་ཚོ་ད་ཀ་མི་ཊི་གི་ལོ་ཊི་རི་བཙོང་ག་འགྲོ་ཙམ་པ་ལ་ལས་སླ་ཅིག་ཡོང་གི་རེད་བསམ་གི་འདུག་ར། ན་ནིང་གི་དཀའ་ངལ་དེ་ག་རེ་ཡིན་མིན་འདི་གསུངས་བཞག་ན་ཅིག་ཡག་པོ་ཡོད་རེད་བསམ་གི་འདུག་ད་འདི་དྲི་བ་ཡག་པོ་ཞིག་བཏང་སོང་། ད་འདི་ངས་གསལ་བཤད་ཅིག་བྱེད་དགོས་བསམ་བསྡད་ཡོད་ར། ད་ག་འདྲས་བྱེད་དགོས་ན་དྲན་བསྡད་ཡོད། ད་ལྟ་ངས་སྔོན་ལ་ཞུ་བ་ནང་བཞིན་རེད་བ། ང་ཚོ་གི་དམིགས་ཡུལ་འདི་ཕན་བཟོ་ཡ་མ་རེད། ང་ཚོའི་དམིགས་ཡུལ་འདི་ཊོར་ན་མེན་ཊི་ཡག་པོ་བཙུགས་ཡ་རེད། ད་ཊོར་ན་མེན་ཊི་ཡག་པོ་བཙུགས་པ་ལ་ཕན་ཁོ་རང་གི་འདང་ཚོད་ཅིག་དགོས་ཀྱི་རེད་ང་ཚོ་ལ། ད་ཟླ་ཉིན་ལོ་འདྲ་བོ་ཆ་བཞག་ན་ང་ཚོ་ལོ་ཊི་རི་བཟོ་བའི་སྐབས་ལ་ག་འདྲས་བཟོ་གི་ཡོད་རེད་ལབ་ན། དཔེ་ཆ་བཞག་ན་ང་ཚོ་ཊོར་ན་མེན་ཊི་གཅིག་ལ་སྒོར་མོ་100ཡི་འགྲོ་སོང་འགྲོ་གི་ཡོད་ན། ད་ང་ཚོ་གཡས་གཡོན་ནས་ད་ག་ཚོད་ཅིག་རོགས་པ་སློང་ཐུབ་ཐུབ་སློང་དགོས་རེད། ད་གཡས་གཡོན་ནས་རོགས་པ་སློང་བྱས་ཁྱེད་རང་ལ་ད་སྒོར་མོ་40རོགས་པ་རག་རེད། ད་ཁྱོད་ལ་སྒོར་མོ་60འདང་གི་མེད་ན། ད་ང་ཚོ་སྒོར་མོ་60ལོ་ཊི་རི་བཟོས། ད་ངའི་ཁ་ཆེ་རེ་སྒོར་མོ་6། ངའི་ལ་ད་ང་ཚོ་ཚོགས་པའི་ཁ་ཆེ་རེ་སྒོར་མོ་60་ལོ་ཊི་རི་བཟོས་རེད་ད། སྒོར་མོ་60་གི་ལོ་ཊི་རི་བཟོས། ད་མ་བཙོང་ཡ་སྤྲད། བཙོང་ཡ་སྤྲད། ཊིམ་ཚང་མ་ལ་བཙོང་ཡ་སྤྲད་འདུག་ཊིམ་གི་སང་ཉིན་ཕའི་ནལ་ལོ་ཊི་རི་འགྲོ་རེད། དེ་རིང་རོ། ལོ་ཊི་རི་40་མ་བཙོང་ཡ་མ། ལོ་ཊི་རི་20་ཚུར་ལོག་སྒོར་མོ་20་གི་ལོ་ཊི་རི། ད་སྒོར་མོ་45་ཞལ་འདེབས་རག་སོང་། ཨ་ནི་ད་ལྟ་སྒོར་མོ་40་ལོ་ཊི་རི་བཙོང་རོ། ད་སྒོར་མོ་25་ཤོར་ཆ་ཚར། ད་ང་སྒོར་མོ་20་དེ་ག་བ་ལ་སླེབས་ཡོད། འདི་ད་སང་ཉིན་ལོ་ཊི་རི་འགྲོ་བཅུག་ངས་ད་དྲང་པོ་ཤོད་པ་འདི་སྐབས་ལ་ལོ་ཊི་རི་ཊིམ་མང་པོ་ཅིག་གིས་ལོ་ཊི་རི་བཙོང་མ་ཐུབ་ཚུར་ཁྱེར་སླེབས། ཁྱེར་སླེབས་དུས་ངས་གཡུག་ཚར་ཡིན་ངའི་སྒམ་ཤོག་ནང་ལ། ཡིན་ན་ང་ཚོ་ཚོགས་འདུ་ཅིག་ཚོགས་རེད། ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་ང་ཚོ་ཚོགས་མི་ཅིག་གིས་ཨའི་ཌི་ཡ་སླེབས་ནས་ད་ང་ཚོ་འདི་གཡུག་བཞག་ན་ནི་འཕྲོ་བརླག་རེད་ཤག་འདི་པི་རིན་ཊི་བྱས་ལ་ཡ་པེ་ཤ་སྤྲད་ཡོད་རེད། འདི་ལས་ང་ཚོ་འདི་ལོ་ཊི་རི་ནང་བླུགས་བཞག་ན་འདི་ནང་ནི་རྐང་གཅིག་ཐོན་ན་བི། ང་རང་ཚོ་ཚོགས་པ་ལ་ཕན་གྱི་རེད་བ་ལ། རེད། དེ་འདྲའི་བསམ་བློ་ཅིག་བཞག་ནས་ཨ་ནི་ང་ཚོ་གི་ལོ་ཊི་རི་ཐལ་བ་བཟོ་ནས་བླུག་རྒྱུ་དེ་འདྲ་མ་རེད། ཊིམ་གྱིས་མ་བཙོང་ནས་ཚུར་སླེབས་རྒྱུ་བྱེད་རོགས། འདི་ང་ཚོ་གི་རོལ་བྱེད་ནི་མ་བླུག་བཞག་ད། ད་འདི་བླུག་རྒྱུ་འདི་ད་སང་ང་ཚོ་འགྲོ་སྟོན་རོགས། ད་ང་ཚོ་དོ་སྣང་དངོས་གནས་བསྡད་ཆོག་ལོ་ཊི་རི་ང་ཚོ་ཁང་པའི་ནང་ལོགས་ལ་སུ་གང་མ་མཐོང་ཅིག་བཏོན་ནས་ནི་གསུམ་ང་ཚོ་རག་སོང་གཉིས། མོན་གྷོ་རག་སོང་ལབ་ན་ང་ཚོ་བེད་ནོར་ཡོད། ང་ཚོ་གི་ལའིབ་ཊེ་ལི་ཀ་སི་ཊི་རེད་བ། རེད་བ། ལའིབ་ཊེ་ལི་ཀ་སི་ཊི་ལའིབ་རི་ཀོར་ཌིང་ག་ལ་རེད་བ། མི་སྒེར་ལ་ལོ་ཊི་རི་འགྲོ་ཕྱིར་ལོ་ཊི་རི་སྟོན་མཁན་སུ་རེད། ཕྱི་ལོགས་པི་ལེ་ཡར། ཕའི་ནལ་ལ་རྩེ་མཁན་ཊིམ་གཉིས་ཡོད་རེད། ཨོ་རི་ས་དང་བལ་ཡུལ། བལ་ཡུལ། ཁོ་གཉིས་ཀྱི་ཁོང་ཚོ་གི་པི་ལེ་ཡར་ཡར་སྐད་བཏང་བྱས་ནས་ཡར་སྟོན་བཅུག་དང་། རེད་བ། ད་དེ་འདྲས་ཀྱི་ང་ཚོ་ཊེན་སི་པེ་རེན་སི་ག་ལ་ལོ་ཊི་རི་སྟོན་དུས་ག་ལ་རེད་བ། ངའི་བསམ་པ་ད་འདི་ལ་དཀོན་མཆོག་གསུམ་ང་ཚོ་གི་སྐྱོན་འཛུགས་བྱེད་ཡ་ཚབ་ལ་རོ་དེ་ལ་རྒྱབ་སྐྱོར་བྱེད་དགོས་རེད་བསམ་གི་འདུག་རེད་བ། འདི་ལ་མོན་གྷོ་ལ་གཉིས་རག་རེད། ད་ང་ལ་ད་ལྟ་བློ་ཕམ་ཅིག་ལ་ད་འདི་ཁ་སང་སུ་རེད་ཀུན་མོན་གྷོ་ཕྱོགས་ནས་ཡིན་ས་ཡོད་གཅིག་གིས་ང་ལ་འོ་འདི་ལ་ས་ཨ་ནི་ལོ་ཊི་རི་ཨ་ནི་འདི་ལབ་གི་འདུག་ས་ད་ལྟ་ཁྱེད་གསུང་བ་ནང་བཞིན། ད་ངས་ལ་ལོ་མོན་གྷོ་ལ་ལོ་ཊི་རི་གཉིས་ཐོབ་རེད་ད་ལ། རེད་བ། ད་ལྟ་གར་ས་ཁོང་ཚོ་མོན་གྷོ་ཕུཊ་བོལ་ཊིམ་ལ། རེད། ཊིམ་ཁོ་རང་རེད། ཊིམ་ལ་ཨང་ཀི་གཉིས་ཐོབ་ར་འབུམ་2་ཐོབ་ར། རེད་རེད། འབུམ་2་ཐོབ་ནས་པའི་དེ་འདི་ལབ་ན་ཨ་ནི་ད། འདི་ནོར་བ། དེ་ལ་མ་རེད་ད། དངོས་གནས་བྱས་ན་ཐོབ་ན་མ་ཐོབ་ན་དེ་འདི་ལབ་ཡ་ཡོད་མ་རེད་ད། ལའིབ་ཊེ་ལི་ཀ་སི་ཊི་སྒང་ལ་ང་ཚོ་ཨོ་པན་ཊེན་སི་པེ་རེན་སི་སྒང་ལ་ང་ཚོ་འགྲོ་སྟོན་རེད། དཔེ་ཆ་བཞག་ན་ཁྱེད་རང་ལྟ་བུ་ཆེ་ལོ་ཊི་རི་ང་རང་ང་ཉོས་རེད། ད་ང་ཉོས་རེད་ད། སང་ཉིན་ལོ་ཊི་རི་ལ་ལྔ་ཆ་ཐོན་ན་ང་ཚོ་བྱེད་ཡ་གི་མེད་པ་དེ་ལ། རེད་བ། ཁང་པ་ནང་ལོགས་ལ་ཡིབ་བྱས་བཏོན་ནས་ད་ཁྱོད་ལ་ལྔ་ཐོན་སོང་ན་དེ་ནོར་རེད། དེ་ན་ལའིབ་ཊེ་ལི་ཀ་སི་ཊི་སྒང་ལ་ཕ་གིར་དཀྲུག་དཀྲུག་བཏང་བྱས་ང་ཚོ་ཚོགས་མི་སུ་གང་འབྲེལ་བ་ཡོད་མ་རེད། རྩེད་མོ་རྩེ་མཁན་གཞན་པ་ཅིག་སླེབས་ནས་སྟོན་དུས་དོན་ན་རོ་ད་དེ་ང་ཚོ་ངོས་ལེན་བྱས་ནས་འགྲོ་ཡ་རེད་མ་གཏོགས་རོ། ང་ཚོ་དེ་ག་ལ་ལོ་ཊི་རི་དེ་གི་རྔན་པ་བཞག་པའི་སྐབས་ལ་ང་ཚོ་གི་དམིགས་ཡུལ་ག་རེ་ལབ་ན། འབུམ་5་དེ་རོ་ང་རང་ཚོ་སྤྱི་ཚོགས་རང་ནང་ལ་མར་འགྲོ་དགོས་འདུག་ལབ། ད་དེ་མར་འགྲོ་ན། ད་ང་ཚོ་ཟླ་ཉིན་མོན་གྷོར་ཐོབ་འདུག་མོན་གྷོར་གི་དེ་སྐབས་ལ་རྩེད་མོ་ཚོགས་ཆུང་གི་འགན་འཛིན་བསྟན་འཛིན་ལགས་རེད། ཁོ་རང་སླེབས་བྱས་སྒོར་མོ་10000་ང་ཚོ་ལ་ཚོགས་པ་ལ་ཞལ་འདེབས་བརྒྱབ་སོང་། དཔེ་མི་སྲིད་བཀའ་དྲིན་ཆེ། ཁོང་ཚོ་ལ་དཔེ་ད་ལྟ་པེ་ཤ་གནས་བསྡད་ཡོད་སྐབས་ལ་ཡིན་ལབ་ནས་དེ་འདྲ་ཞལ་འདེབས་བརྒྱབ་འགྲོ་ད་ཁོ་རང་། དེ་བཞིན་ང་ཚོ་དམིགས་ཡུལ་ག་རེ་ལབ་ན། ལོ་ཊི་རི་འདི་ང་ཚོ་ལ་ཡང་ཕན། ཨེ་རྗེས་ལ་སུ་ཐོབ་ན་ང་ཚོ་སྤྱི་ཚོགས་ནང་ལ་ཡང་མ་པེ་ཤ་དེ་མ་རང་ཅག་གཅིག་ཏུ་འགྲོ་ན་བསམ། དེ་འདྲ་བྱ་དོན་ནི་ང་ཚོ་གི་འགྲོ་དོན་ལ་དཔེ་དོ་སྣང་བྱེད་དགོས་ཀྱི་ཊེན་སི་པེ་རེན་སི་དཔེ་ཤུགས་ཆེན་པོ་ཡོང་ཡ་གི་ཕྱི་གསལ་ནང་གསལ་རོ་གཅིག་གང་འདི་ནང་ལ་མི་གི་མ་མིང་བྱས་མེད་འཇོག་གི་ཐབས་ཤེས་བྱེད་དགོས། དེ་འདི་བྱེད་པའི་སྐབས་ལ་ནི་མི་མང་ཚོ་ལ་དེ་ག་རང་རེ་སྐུལ་ཞུ་ཡ་ཡིན་རོ། སྐུ་མཁྱེན་འདི་ལ་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་རོ། ཨ་ནི་རྩེད་མོ་དཔེ་སྐྱིད་པོ་རེད། རྩེད་མོ་དེ་ད་རྗེས་མ་ལོ་ང་ཚོ་ལྷོ་ཕྱོགས་ལ་མར་ཡོང་གི་རེད་རོ། ད་ལྷོ་ཕྱོགས་ག་པར་ཡོང་གི་རེད་ད་ལྟ་གཏན་འཁེལ་མ། ད་འདི་ང་ད་ལྟ་ལྷོ་ཕྱོགས་ཀྱི་ཊིམ་བཞི་ཕེབས་རོ། ཁོང་ཚོ་ཡོང་གི་ཚོགས་འདུ་ཚོགས་ཀྱི་རེད། ཨ་ནི་ཁོང་ཚོ་འདི་ག་ལ་ཐག་ཆོད་ནས་ཕའི་ནལ་ལ་ང་ཚོ་ཐག་ཆོད་འགྲོ་ར། དེ་བཞིན་དེ་འདྲ་ག་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་བྱེད་ལ་ ཞུ། ད་དེ་དྲི་བ་ཞོར་དེ་ལ་ད་མི་མང་ཚང་མ་ཏོག་ཙམ་གྱི་གཙང་མ་ཆགས་ཡོད་རེད་བསམ་གི་འདུག་ལ། དོགས་པ་དེ་དོགས་འདྲི་དེ་གཙང་མ་ཆགས་ཡོད་རེད་བསམ་གི་འདུག་ཨ་ནི་དེ་ཡིན་ཙང་ད་མི་མང་ཚང་མ་ཅིག་གིས་ད་དོགས་པ་དེ་མ་སྐྱེ་བ་བྱས་ནི་མ་འོངས་པ་ང་ཚོ་ད་ཨ་ཕ་ཀ་མི་ཊི་ད་ཡིན་ན་རེད། ས་གནས་ཀྱི་ཨ་ཕ་ཚོ་རྩེད་རིགས་ཚོགས་ཆུང་ཡིན་ན་རེད། རྩེད་མོ་རྩེ་མཁན་རེད། ཁོང་ཚོ་ལོ་ཊི་རི་གཏོར་བའི་སྐབས་ལ་ནི་ད་ཅིག་གི་རོགས་རམ་གནང་རོགས་གནང་། ད་མང་པོ་མེད་ནའི་ལོ་ཊི་རི་གཏོར་ཡས་དེ་ཡིན་གཅིག་མིན་གཅིག་གཏོར་རོགས་གནང་། ག་ལ་ན་མང་པོ་མ་རེད། སྒོར་མོ་100་ཅིག་རེད། ཨ་ནི་ཞལ་འདེབས་ཆེན་པོ་རྒྱག་མ་ཐུབ་ནའི་ལོ་ཊི་རི་གཏོར་ཡས་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཏོར་རོགས་བྱེད་ལབ་ཡས་རེད་བ། ད་ལྟ་འདི་ད་ལྟ་ཚོགས་གཙོ་ལ་ལཱསི་ད་དྲི་བ་ཅིག་ཡིན། ད་ད་ལྟ་ས་གནས་ད་ལྟ་སྒང་ཏོག་ལ་ལཱསི་དངོས་གནས་དེ་ཡིན། ད་ག་ལ་ན་སྒང་ཏོག་ད་ལྟ་དེ་ལ་ད་རྩེད་རིགས་ཚོགས་ཆུང་ཁོང་ཚོ་གི་གྲ་སྒྲིག་གཞོན་ནུ་གི་གྲ་སྒྲིག་བྱས་ཡོད་རེད། ཚོགས་གཙོ་ལགས་ཀྱིས་ད་ལྟ་ཚང་མ་ད་ཕ་གི་སེ་གཏམ་བཤད་ནང་ལ་གསུངས་སོང་། དེ་ཁོང་ཚོ་ག་ཚོད་དཀའ་ལས་རྒྱག་ཡོད་མེད། ཚོགས་གཙོ་ལགས་ཀྱིས་ད་ལྟ་ཁོང་ཚོ་ཚང་མ་ལ་ནི་ཐུགས་རྗེ་གནང་ལབ་ནས་ད་ཅིག་གི་ག་འདྲས་ཅིག་དེ་གསུང་ཡ་ཡིན། མ་རེད། ད་ལན་ང་ཚོ་སྒང་ཏོག་ལ་ཚུད་ཡས་ཀྱི་དོན་དག་གཙོ་བོ་བྱས་རོ། འདི་ང་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཤག་འདི་ག་རེ་འདུག་ལབ་ན། ང་ཚོ་གི་ལྷོ་ཕྱོགས་རང་ཡིན་ན་རེད། ཡང་ང་ཚོ་ནོར་ཕྱོགས་ལ་ཡིན་ན་རེད། ང་ཚང་མ་གཞིས་ཆགས་འདིར། ང་རང་ཚོ་ཁ་སང་གཞིས་ཆགས། ངའི་ཕར་ལྟ་ན་ང་རང་བོད་པ་ཁྱིམ་མཚེས། ངའི་ཚུར་ལྟ་ན་བོད་པ་ཁྱིམ་མཚེས་དེ་འདྲ་སྐྱིད་འདིར། ཡིན་ན་དེ་ལ་བཞུགས་མཁན་མི་འདི་གའི་ཚང་མ་དེ་ཡུལ་མི་མཉམ་དུ་མིག་སི་བྱས་ནི། ཨ་ནི་སོ་སོ་གི་རིག་གཞུང་དང་སྐད་ཡིག་བདག་པོ་རྒྱག་ནི་གནས་དེ། ཨ་ནི་དེ་གི་སི་ཀིམ་གཅིག་པུ་མ་གཏོགས་དར་ཇི་ལིང་ཀ་ལིམ་པོང་ད་འདི་གས་ཡོད་ར། འདི་ཕྱོགས་ང་ཚོ་ཀ་ཏོ་སྒང་གསུམ་ལ་འོ་ར། འདི་གས་ཕྱོགས་ཀྱི་མི་འདི་གས་ད་ཁོ་རང་ཚོ་དེ་ཡུལ་མི་གི་བལ་པོ་སྐད་རྒྱག་དུས་ཁོ་རང་ཚོ་བལ་པོ་སྐད་རྒྱག་ཐུབ་ཀྱི་ཡོད་ར། གང་ཟེར་ང་ཚོ་ཕན་པ་ཡིན་ན་ང་ཚོ་ཧིན་དི་སྐད་རྒྱག་གི་ཡོད་ར། དེ་འདྲ་བོ་སའུ་ཚོ་ཡིན་ན་སའུ་གི་ཀར་ནཱ་ཊ་ཀ་སྐད་རྒྱག་གི་ཡོད་ར། ཨ་རི་ལ་སླེབས་མཁན་ཚོ་ཨ་རི་སྐད་རྒྱག་གི་ཡོད་ར། ཡུ་རོབ་ལ་སླེབས་མཁན་ཚོ་ཡུ་རོབ་ལུང་པ་ག་པར་ཐོན་ན་དེའི་སྐད་རྒྱག་གི་ཡོད་ར། འདི་སྐད་རྒྱག་དེ་གའི་ནོར་འཁྲུལ་གྱི་རེད་མི་འདུག་ངས་ང་དེ་ལ་ཐེངས་མ་དང་པོ་2021ལ་སྦག་སྦག་སྐོར་སྐྱོད་སྐབས་ལ་སླེབས་ཡིན། འདི་དུས་ང་དཔེ་ཨིམ་པྲེས་བྱས་དེ་མི་གི་རུ་བ། འདི་རྗེས་ལ་ཟླ་ཉིན་ལོ་ཞལ་འདེབས་ཤིག་སློང་ག་ལེན། ཨ་ནི་ང་དཔེ་འདི་བྱས་ག་ལབ་ར་དེ་གི་ང་ཚོ་བོད་པ་བྱོས་རོགས་དེ་ང་ཚོ་མེན་ད་ལྟ་ལྷོ་ཕྱོགས་དང་ནོར་ཐི་གི་བོད་པ་འདི་མཉམ་དུ་ང་ཚོ་འབྲེལ་བ་སུ་ཡག་པོ་བྱས་ནས་ང་ཚོ་ད་ལྟ་ར་གེབ་ཆེན་པོ་བྱོས་རོགས། ང་ཚོ་གེབ་ཆེན་པོ་ཞུས་འདུག་རོགས། དེ་གེབ་དེ་མེད་པ་སོ་ང་ཚོ་ཚུར་མཉམ་དུ་ཚུར་སྒྲིལ་འོ། དེའི་སྒྲིལ་ཡས་ཀྱི་དམིགས་ཡུལ་ག་ལ་ད་རྐང་བཙུགས་ནས་ད་ལོ་དེ་ཚུགས་བྱས་ནས་ང་ཚོ་གཞིས་ཆགས་ཁག་ཚང་མ་གི་པཱ་ལགས་དེ་གི་དེ་ཕེབས་བྱས་ནས་དེ་གི་ས་གནས་མི་མང་ད་ཁོང་ཚོ་གི་ག་འདྲས་ཞིག་ནས་དེ་འདྲས་ཀྱི་འདི་པར་ལ་ཡུལ་མི་མཉམ་དུ་གནས་ནས་གནས་པའི་ཐོག་ནས་ང་རང་ཚོ་གི་རིག་གཞུང་རེད་སྐད་ཡིག་རེད་དེ་ཚོ་ག་འདྲས་བདག་པོ་རྒྱག་བྱས་རོ། དེ་གི་བོད་ཆས་དེ་གི་ཅིག་ལྟ་དང་ཧང་སང་ཡ་ཡོད། ད་དེ་སྐད་ཡིག་ལ་དེ་འཛོམས་པ་ལ་ད་སང་ཉིན་ད་ཨོ་པ་ནིང་ག་དེ་འཛོམས་པ་བྱས་ན་འཁྲབ་སྟོན་དེ་ཚོ་ཁོང་ཚོ་ད་ས་གནས་ད་ག་རང་གྲ་སྒྲིག་བྱེད་རོགས། ད་སང་ཉིན་རིག་གཞུང་འདི་གའི་ཆེད་དུ་མ་གཅིག་ཟེར་ཡ་ཧང་སང་ཡ་ཡོད། འདི་ང་ཚོ་རོ་དྲན་པ་བརྗེད་མི་འདུག་དུས་ཚོད་གཅིག་ལ་ང་རང་འདྲ་བོ་བྱས་ན་ཡང་ང་ཚོ་ཕྱག་ལས་བྱ་དགོས་རེད། ཁོ་ཚོ་ན་འདི་རེད་འདི་རེད་ལ་ང་ཡང་ཕྱག་ལས་སྦྱངས་ཡོད། དེ་ད་ང་རང་མགོ་ཚོས་མི་འདུག་ཡིན་ན་ང་རང་མགོ་ཚོས་སྐབས་ལ་ང་རང་ནོར་འཁྲུལ་དེ་ངས་ཧ་གོ། ཨོ་འདི་ད་ངའི་ནང་བཞིན་མི་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་འདི་དཔེ་དོན་དག་མེན་གཅིག་ཆ་ནས་དེ་སླེབས་པའི་གནས་སྟངས་འདུག་ཆེ། འདི་ང་ཚོ་ཧ་གོ་དཔེ་གལ་ཆེན་པོ་རེད་ཤག་རོ། འདི་ནི་ང་ཚོ་འདི་ཕྱོགས་ཡིན་ན་རེད་ག་བ་ན་སུ་ང་ཚོ་བོད་པ་ཚང་མ་ཚུར་རུག་བྱེད་རོགས། ལས་ཀ་ག་རེ་བྱེད་ན་ཅིག་འཆམ་པོ་བྱེད་ནས་བྱེད་ཡ་གི་འབད་བརྩོན་ང་ཚོ་ཚང་མ་ཡིན་གནང་དགོས་འདུག་ལབ་ནས་ཚང་མ་རེ་ཀུ་ཨེ་སི་ཊི་བྱས། ཨོ་ཐུགས་རྗེ་ཐུགས་རྗེ་གནང་ཚོགས་གཙོ་ལགས། དཔེ་ཡག་པོ་གནང་སོང་། ཨ་ནི་བསྟན་འཛིན་པ་ལགས་ཨ་ནི་ད་ལྟ་གདམ་ཁ་ཚ་དེ་སྒང་ཏོག་ས་གནས་གཞོན་ནུ་གི་ཚོགས་གཙོ་རེད་ཤག་ཨ་ནི་ད་ལྟ་རྒན་ཀརྨ་ལགས་གསུང་ཡ་བྱས་ན་ད་ལྟ་ཚེ་འཕེལ་ལགས་ད་ལྟ་ཚེ་འཕེལ་ལགས་ཀྱི་པཱ་ལགས་དེ་སྔོན་མ་ད་ལྟ་རྒན་ཀརྨ་ལགས་ཀྱི་རྩེད་གྲོགས་རོགས་པ་རྙིང་པ་དང་དེ་འདྲས་བྱས། ཨ་ནི་ད་ལྟ་ང་ཚོ་ཨ་ཕ་ཀབ་ལབ་ཡ་དེ་སྒང་ཏོག་སི་ཊེ་ཌི་ཡམ་དེ་འདྲས་ཅིག་ལ་ད་ལྟ་རྒྱ་གར་མངའ་སྡེ་ཅིག་གི་གཞུང་ཅིག་གི་ནང་ལ་རྩེད་ཡ་གི་དེ་འདྲའི་གོ་སྐབས་རག་དུས་ཙམ་པ་ལ་ང་ཚོ་སྐྱབས་བཅོལ་ཆགས་བསྡད་ཡོད་རེད། འདི་ཡིན་ཙང་ད་ལྟ་འདི་རྩེད་ཡ་གོ་སྐབས་རག་ཡ་འདི་ཨ་ནི་རྒན་ཀརྨ་ལགས་གསུང་ཡ་བྱས་ན་ནི་ཚེ་འཕེལ་ལགས་ཀྱི་ཡབ་དང་འདི་འདྲ་ཞིག་འབྲེལ་བ་ཆེན་པོ་ཡོད་ཙང་འདུག་ཟེར་ནས་ང་ཚོ་ད་ལྟ་གོ་སྐབས་ཅིག་རག་རེད་ལགས་གསུང་ཞུས་སོ། ཡིན་ནའི་འདི་ང་ཚང་མ་སྐལ་བ་བཟང་པོ་ཅིག་རེད་བསམ་གི་འདུག་ང་ཚོ་འདི་འདྲ་ཅིག་རོ། སྐྱབས་བཅོལ་ཡོད་མཁན་ཅིག་འདི་འདྲ་ཅིག་གོ་སྐབས་རག་ན། ཡིན་ནའི་ད་ཚེ་འཕེལ་ལགས་ལ་དྲི་བ་འདི་ཡིན་རོ། ཨ་ནི་ད་ནི་ངས་དང་ཤོས་ཚེ་འཕེལ་ལགས་ལ་ཐུགས་རྗེ་གནང་ལབ་ཡིན། ཨ་ཕ་ཀབ་ཚང་མ་ཞེན་ཚབ་ཞུས་ནས། ཨ་ནི་དྲི་བ་འདི་ཡིན། ཚེ་འཕེལ་ལགས་ཡིན་ད་གཞོན་ནུ་ཚོགས་གཙོ་དེ་ས་གནས་ཆགས་བསྡད་ཀྱི་ཡོད་རེད། ད་ཨ་ཕ་ཀབ་དེ་འདྲ་ཆེན་པོ་ཅིག་ད་གྲ་སྒྲིག་བྱས་ལ་ན་ནིང་ཡིན་ན་ཊིམ་16་རེ་ཅིག་མ་གཏོགས་ཡོད་མ་རེད། ད་ལན་ཊིམ་20་ཆགས་དུས་ཙམ་པ་ལ་མངའ་སྡེ་དེ་འདྲ་ཅིག་ད་ནི་སྒྲིག་འཛུགས་དམ་པོ་ས་གནས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ལ་ནི་ཚེ་འཕེལ་ལགས་ད་གྲ་སྒྲིག་བྱེད་དཀའ་ལས་དཔེ་ཡོད་རེད། ད་གཞོན་ནུ་ཚོགས་གཙོ་ཡིན་དུས་ཙམ་པ་ལ་མང་པོ་ཅིག་ཟ་ཁང་ད་ག་བ་ཡིན་གྲ་སྒྲིག་བྱེད་དགོས་རེད། ཨ་ནི་ག་གམ་དཀའ་ལས་ག་གམ་ཙམ་དུ་བྱུང་ཡོད་ན་དེ་ཞུ་ཡས་ཡིན། ལོ། ད་སྤྱིར་བཏང་དཀའ་ལས་ཞུ་དུས་ག་ལ་ཡ། དེ་ད་དམིགས་བསལ་ཊོར་ན་མེན་ཊི་ག་རེ་ཅིག་གནང་པ་ཡིན་ནའི། ད་པི་ལེ་ནིང་དང་དེ་ནང་ལོགས་ལ་ཡ་བེ་རི་ཡར་སི་མང་པོ་ཅིག་ཡོད་རེད་བ་ལ། ལམ་ཁ་ལ་དཀའ་ལས་ཁག་རྒྱ་འགྲོ་ལམ་ཁ་མ་འགྲུབ། ལས་ཀ་མ་འགྲུབ་པ་འདྲ་བོ་ཆགས་ཀྱི་ཡོད་རེད། མ་གཞི་ནས་ད་སྤྱིར་བཏང་གི་ངས་ག་རེ་བསམ་གྱི་འདུག་ལབ་ན། ང་ཚོ་བོད་པ་ཅིག་ལ་གཙོ་བོ་དེ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་ཅིག་ཡོད་རེད་བསམ་གྱི་འདུག་ང་རང་། རེད་བ་རེད། ག་རེ་ལས་ཀ་ཅིག་བྱེད་ག་འགྲོ་ནས་དང་པོ་དཀའ་ལས་ཅིག་ཡོང་བ་ཡིན་ནའི་མ་གཞི་གཞུག་ཏུ་འགྲུབ་འགྲོ་གི་འདུག་ལས་ཀ་ག་རེ་ཡིན་ནའི། རེད་བ་ལ། ལགས། གཅིག་དེ་ང་རང་ཚོ་འོ་དེ་བསམ་གྱི་འདུག་གཉིས་པ་དེ་དེ་འདྲ་ད་ཅི་ཞུས་གནང་རྒྱུ་འགྲོ་གི་རེད། དེ་འདྲ་རྒན་ཀརྨ་ལགས་ཀྱིས་ཞུ་རྒྱུ་འགྲོ་གི་རེད། ལགས། ངས་དེ་འདྲ་པཱ་ལགས་ཤ་གནང་མཁན་དེ་སྤྱིར་བཏང་དེ་སྒང་ཏོག་ནང་ལོགས་ལ་ཡ་མངའ་སྡེ་ནང་ལོགས་ལ་གཞུང་ནང་ལོགས་ལ་ཡ་རི་ཊ་ཡར་ཅིག་ཨོ་ཕི་སར་ཅིག་ཆགས་བསྡད་ཡོད་རེད། ལགས། རི་ཊ་ཡར་ཨ་ནི་ཌི་པཱར་ཊི་མེན་ཊི་དེ་ཡ་གཙོ་བོ་སི་པོར་ཊི་ཌི་པཱར་ཊི་མེན་ཊི་ཆགས་བསྡད་ཡོད་རེད། ད་ག་ཡིན་ས། ཨ་ནི་པཱ་ལགས་ཁོ་རང་ཡ་ནེ་ཤ་ནལ་པི་ལེ་ཡར་ཅིག་ཉི་མ་རེད་ཟེར་ནས་ཞུ་ཡ་ཡིན། ཕུཊ་བོལ་གོལ་ཀི་པར་རེད་རོ། ཨ་ནི་ད་དེ་དེ་འདྲ་ལས་ཀ་དེ་གི་ཀ་ནེག་ཤན་དེ་ག་རེ་ཡིན་ཞུས་ལབ་ན། གཙོ་བོ་དེ་ང་རང་ཚོ་དེ་འདྲ་ས་གནས་ནང་ལོགས་ལ་ཡ་དེ་འདྲ་ཚོགས་པ་དྲུག་བྱས། ང་རང་ཚོ་ཚོགས་པ་ཁག་དང་ཨ་ནི་ང་རང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ནང་ལ་ཡོད་རེད། ང་རང་ཚོ་སྤྱིར་བཏང་འབྲེལ་བ་ཡུལ་མི་མཉམ་དུ་དང་ཨ་ནི་མངའ་སྡེ་མཉམ་དུ་འབྲེལ་བ་ཡག་པོ་ཞིག་བཞག་ཡོད། སྤྱིར་བཏང་གི་ཨ་ནི་འདི་ཁ་ཐོར་ཆགས་འདུག་ག་ལ་ཡ། ང་རང་ཚོ་ད་སྤྱིར་བཏང་གི་གཞིས་ཆགས་ལ་སྲིད་པའི་ན་རྣམ་པ་ཚོ་ད་དེ་ཀེམ་དང་དེ་ནང་ལོགས་ལ་ཡ་ཨ་ནི་ཕྱི་ལོགས་ཐག་རིང་པོ་ཐད་དགོས་རེད་བ། མངའ་སྡེ་ལ་ཕེབས་པ་ན་ང་རང་ཚོ་ད་དེ་ཁ་ཐོར་བསྡད་འདུག་ག་ལ་ཚང་མ་དེ་འགྲམ་འགྲམ་ལ་རེད། ཨ་ནི་གཅིག་གིས་གཅིག་ལ་འབྲེལ་བ་ང་རང་ཚོ་ག་རེ་མཛད་སྒོ་ཚོགས་འདུག་ག་ལ་ཡ་ཁོ་རང་ཚོ་འཁྲུངས་སྐར་དེ་བ་ལ་ཡ་ང་རང་ཚོ་དེ་སླེབས་ཡོད་རེད། ད་འདི་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་བོད་པའི་སྒང་ཏོག་གི་བོད་པའི་མི་མང་གི་རི་ལེ་ཤན་གྱི་ཐོག་ནས་ཨ་ནི་ང་རང་ཚོ་ལས་ཀ་ཕྱེད་ཀ་དེ་འདུག་སྒྲུབ་ཀྱི་ཡོད་རེད། ཨ་ནི་50%ཅིག་ང་རང་ཚོ་པི་ལེ་ནིང་དང་ཨ་ནི་ང་རང་ཚོ་དེ་འདྲ་ཚོགས་པ་ཁག་ཨ་ནི་དེ་འདྲ་གྲ་སྒྲིག་ཚོགས་ཆུང་འདི་ནང་ལོགས་ལ་ང་རང་ཚོ་གཞོན་ནུ་གི་གཙོ་བོ་འདི་ང་རང་ཚོ་ད་ཚོགས་གཙོ་ཟུར་པ་དང་རྒན་པ་མང་པོ་ཅིག་ཡོད་རེད་བ། ཨ་ནི་འདི་ཚང་མའི་གི་ཐོག་ནས་ང་རང་ཚོ་དེ་འདྲ་གྲ་སྒྲིག་འདི་དེ་འདྲ་ཕོ་ཏོ་འགྲོ་ཡ་སག་སེ་སི་ཕུལ་ཆགས་ཡ་འདི་ ཚང་མ་ཁོ་རང་ཚོ་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་དེ་འདྲ་འདི་ནང་ལོགས་ལ་ཡ་ཐང་ག་གཟིགས་པ་ཡིན་ན། ཡ་གི་སི་ཀིམ་ཕུཊ་བོལ་ཨེ་སོ་སི་ཨེ་ཤན་ཟེར་མཁན་ཡོད་རེད། འདི་ནང་ལོགས་ལ་ཡ། མངའ་སྡེ་ནང་ལོགས་ལ་ཡ་ཊོར་ན་མེན་ཊི་ནེ་ཤ་ནལ་ལེ་ཝལ་དང་ག་རེ་ཡོད་ན་འདི་གི་ཨེ་ཕི་ལི་ཨེ་ཤན་གྱི་འོག་ལ་འགྲོ་དགོས་རེད། ད་ག་ནང་བཞིན་དེ་ནང་ལོགས་ལ་ཡ་FDPL Football Development Private Limited ཟེར་ནས་ཚོགས་པ་གཉིས་ཡོད་རེད། རེད་བ་ལ། འདི་ང་ཚོ་ལོ་ལྟར་རེ་བཞིན་ས་གནས་གཞོན་ནུ་གི་ཊོར་ན་མེན་ཊི་ཚང་མ་ང་ཚོ་ཊི་ཀེ་ཊི་གི་བཙོང་ཡ་འདུག་བ་ལ། ཊི་ཀེ་ཊི་བེ་སི་ལ། ཊི་ཀེ་ཊི། འདི་ད་ང་ཚོ་སྤྱི་བཏང་གི་ལོ་30་བརྒལ་ཆགས་ས་རེད། ཊི་ཀེ་ཊི་ང་རང་ཚོ་རང་གཞོན་ནུ་ལ་སྤྲད་ཀྱི་ཡོད་རེད། ད་ཡིད་ཆེས་འདི་འདི་རེད་ད། བོད་པ་ལ་སྤྲད་དགོས་འདུག་ལ་ཡིད་ཆེས་ཅིག་ ཡོད་རེད། འདི་ལོ་ཀལ་ཊོར་ན་མེན་ཊི་ཡིན་ནའི། ལོ་ཀལ་ཊོར་ན་མེན་ཊི་དང་ནེ་ཤ་ནལ། All India Governor's Gold Cup འདི་ཨིན་ཊར་ནེ་ཤ་ནལ་ཊོར་ན་མེན་ཊི་རེད། ལའོ་ལའོ། ཨ་མ་མ། འདི་ནང་ལོགས་ལ་ཡ་ཊི་ཀེ་ཊི་དེ་འདྲ་ཁོང་ཚོ་ལོ་38་ཆགས་རེད། ད་ང་ལས་རྒན་པ་ཁོང་ཚོ་ནས་དབུ་བཙུགས་དུས་ག་ལ་ཁོ་རང་འདི་ཡོད་རེད། ད་འདི་ངས་འོ་འདི་ལབ་ཀྱི་ཡོད། བོད་པ་ལ་ཡིད་ཆེས་འདི་འདུག་བ་ལ། འདི་དེ་ང་དེ་ནང་ལོགས་ལ་བོད་པ་ལ་བྱེད་ན་ང་ཚོ་ཚང་མ་འགྲུབ་ཀྱི་རེད་ལ། ད་འདི་གི་ཚང་མའི་གི་དེ་འདྲ་རི་ལེ་ཤན་འདི་གི་ང་ཚོ་དེ་འདྲ་ག་རེ་ཧ་རེ་འུ་རེ་ཕྱག་ལས་ལས་ཀ་ག་རེ་བྱས་པ་ཡིན་ན་འདི་འགྲུབ་ཡ་འདི་གཙོ་བོ་འདི་འདི་ཚང་མའི་གི་རེད་བསམ་གྱི་འདུག་ང་ཚོ་བོད་པ་ཨའི་ཌེན་ཊི་ཊི་འདི་འདུག་བ་ལ། འདི་བྱས་ནས་རེད་བསམ་གྱི་འདུག་འོ་འདི་ཡིན། ད་འདི་ང་འདི་ལ་ཡིན་ར། ད་ང་ཚོ་ཨ་ཕ་ཚོ་རྩེད་འགྲན་པ་དང་ང་ཚོ་ད་ང་ཚོ་རྒྱ་གར་རྒྱལ་ཡོངས་དང་ད་ང་ཚོ་བོད་པ་བཞུགས་བསྡད་མཁན་བཙན་བྱོལ་ནང་ཡོད་བསྡད་མཁན་ཆ་ཚང་ཅིག་ད་ལྟ་མཁྱེན་རྟོགས་ཅིག་མཁྱེན་དགོས་ཀྱི་འདུག་བསམ་གྱི་འདུག་ར། ཁོ་རང་གི་ཡབ་གཅིག་བྱས་བཀའ་དྲིན་གཅིག་བྱས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་འདི་གི་ད་ང་ཚོའི་ཨ་ནི་བོད་པ་ལ་ཡ་དེ་བཟང་སྤྱོད་དེ་དྲང་པོ་ཡོད་པའི་རྣམ་པ་བསྟན་ནས་ང་ཚོ་ད་ཅིག་གི་ལམ་འགྲོ་ཆེན་པོ་ཞིག་དང་འདི་དོན་དག་འགྲུབ་འགྲོ་ཡ་ཅིག་བྱུང་སྟེ་འདི་ད་ལྟ་ཚེ་འཕེལ་ལགས་གསུངས་ཏེ་ད་ཁོ་རང་གི་ད་ག་རང་རེད་ལགས་གསུང་གི་འདུག་ར། འདི་ཡིན་ད་ཡིན་བསམ་གྱི་འདུག་ཚང་མ་གིས་རྒྱལ་བ་རིན་པོ་ཆེ་བྱིན་རླབས་རང་རེད་བསམ་གྱི་འདུག་ཨ་ནི་ཁོ་རང་ཡབ་ཀྱི་བཀའ་དྲིན་གྱིས་རེད་བསམ་གྱི་འདུག་ར། ཡབ། ཨ་ནི་ད་ད་ལྟ་འདི་ཚེ་འཕེལ་ལགས་འདི་ཅིག་ལ་ཡིན་ར། ཁ་ལག་ད་ལྟ་རྣམ་པ་ཚོ་ད་ལྟ་ད་དཔལ་འབྱོར་ཅིག་གི་ད་གྲ་སྒྲིག་བྱེད་ལ་ལས་སླ་པོ་ཡོད་མ་རེད་པ། དཔལ་འབྱོར་ལ་དེ་དཔལ་འབྱོར་ལ་དེ་ཤུགས་ཆེན་པོ་མེད་ན་དཀའ་ངལ་ཆེན་པོ་ཞིག་ཆགས་རེད། ད་ད་ལྟ་དཀའ་ངལ་ཕལ་ཆེར་རབ་དང་རིམ་པ་འཕྲད་ཀྱི་ཡོད་རེད། དཔལ་འབྱོར་ལ་ད་བསྡུ་རུབ་བྱེད་ཡོང་ཡས་ལ་ཉེ་ལ་ད་དཔལ་འབྱོར་རུ་ད་ལྟ་དཀའ་ངལ་གང་གམ་སུ་འཕྲད་བསྡད་ཡོད་ན། ད་སྤྱི་བཏང་གི་སྔོན་མ་ཞུས་པ་ཡིན་ན་ཕར་སི་ཊི་ཨེ་ཌི་ཤན་འདི་སྔོན་མ་རྣམ་པ་ཚོ་ཀི་ལེ་མེན་ཊའུན་ལྡེ་ར་ལྡུན་ལ་བྱུང་བ་རེད་བ་ལ། ད་འདི་ནང་ལོགས་ང་རང་ཚོ་དེ་ལ་དཀའ་ངལ་ག་རེ་ཡོད་ཞུས་པ་ཡིན་ན་ང་རང་ཚོ་ཁ་ཐོར་ནང་ལོགས་ལ་ཡ་ཀེམ་འགྲོ་སློབ་གྲྭ་དང་ཨིན་འདྲ་མང་པོ་ཡོད་མ་རེད། བཞུགས་ས། ཨ་ནི་ད་རེས་ཀྱི་བི་གེ་སི་ཊི་ཅེ་ལེན་ཇི་དེ་ག་རེ་རེད་འདུག་ཞུས་པ་ཡིན་ན། ང་རང་ཚོ་བསྡད་ས་དེ་དཔེ་དཀའ་ལས་ཁག་པོ་བྱུང་སོང་། རྣམ་པ་ཚོ་དེ་འདྲ་དེ་ནང་ལོགས་ལ་མཉམ་ཞུགས་གནང་མཁན་རུ་ཁག་ཚང་མ་ལ་བཞུགས་ས་དང་ཨིན་འདྲ་ཡོད་རེད་བ་ལ། ད་དེ་ཚང་མ་ང་རང་ཚོ་འགྲོ་སོང་ཆེ་ཤོས་དེ་མགྲོན་ཁང་ལ་འགྲོ་ཡོད་རེད། ད་ཚང་མ་ང་རང་ཚོ་དེ་འདྲ་གཟིགས་པ་ཡིན་ན་མགྲོན་ཁང་ཚང་མ་ཨེ་རེན་ཇི་འདུག་བ་ལ། མགྲོན་ཁང་ད་དེ་ནང་ལོགས་ལ་བཞག་བྱས་ཨ་ནི་ད་འགྲོ་སོང་ནི། མ་གི་དེ་འདྲ་གཞིས་ཆགས་ནང་ལོགས་ཀེམ་དེ་བ་ལ་བྱས་ཏེ་ཨ་ནི་དེ་ལ་བྱེད་ཡ་རེད། ད་འདི་ཐང་ག་ཁོ་ར་གཟིགས་པ་ཡིན་ན་ཡང་ཐང་ག་གི་འགྲོ་སོང་ཅིག་ཡོད་རེད་བ་ལ། འདི་ཐོག་ནས་ཨ་ནི་ག་ལ་གང་འཚམ་ཅིག་དེ་འདྲ་འགྲོ་སོང་ང་རང་ཚོ་གི་དཔག་ཚོད་ཀྱི་ང་རང་ཚོ་དེ་འདྲ་འགྲོ་བསྡད་ཡོད། ཨ་ནི་མ་འོངས་པ་ད་ཊོར་ན་མེན་ཊི་ཡང་མ་ག་ལེ་ག་ལེ་པྲོ་སི་ཌི་འདུག་ག་ལ། འདི་ནང་ལོགས་ལ་ང་རང་ཚོ་ལ་ད་རྒྱབ་སྐྱོར་གནང་མཁན་མང་པོ་ཅིག་རག་གི་རེད། རེ་བ་ཅིག་ཡོད། ཤུགས་ཆེན་པོ་ཅིག་ཨ་ནི་གཙོ་བོ་དེ་ད་ཅི་ད་ག་ར་ཡིན། ད་བོད་པ་ཟེར་མཁན་དེ་ཐ་མ་ཅིག་ཕུཊ་བོལ་འདྲ་པོ་རྩེ་ང་ཚོ་ཅིག་འཛོམས་དུས་ག་ལ་ས་གནས་ག་བ་ནས་ཡར་མར་དེ་འདྲ་དྲ་རྒྱ་ཐོག་ནས་ཡར་གཟིགས་ཀྱི་རེད་བ་ལ། དེ་དུས་ག་ལ་ད་འདི་ཊོར་ན་མེན་ཊི་འདི་ང་ཚོ་བོད་པ་ཅིག་གི་རེད་ལབ་ནས་རང་བཞིན་གྱི་ཚོར་བ་ཅིག་ཡོད་རེད་བ། ང་རང་ཚོ་མི་རྩེ་གི་ཡོད་རེད་ལབ་ནས། འདི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་ཅིག་རག་གི་རེད་བསམ་གྱི་འདུག་འདི་ཐོག་ནས་རྣམ་པ་ཚོ་གཟིགས་མཁན་ཚང་མ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་བྱས་ང་རང་ཚོ་ལ་ཡ། འདི་ཊོར་ན་མེན་ཊི་འདི་སག་སེས་ཕུལ་ཆགས་དུས་ག་ལ་བོད་པ་གཅིག་གི་ཊོར་ན་མེན་ཊི་སག་སེས་ཕུལ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ ལགས་ཐུགས་རྗེ་གནང་། གཅིག་འདི་ད་ལྟ་ལཱ་སི་ཊི་ཀོ་ཤན་ཡིན་ར། མང་པོ་མེད། འདི་ང་ཚོ་ད་ལྟ་ཚེ་འཕེལ་ལགས་ཡིན་ན་རེད། ད་ལྟ་ཆང་ས་རྒྱག་ཡ་རེད། ཕྲུ་གུ་ཡོད་རེད་བ། ད་འདི་ང་ཚོ་གི་ཀོན་ཊི་བིའུ་ཤན་ལབ་ར། ཝའིཕ་གི་ཀོན་ཊི་བིའུ་ཤན་ནང་གི་ད་ལྟ་ཚེ་འཕེལ་ལགས་འདི་འདྲའི་ཊོར་ན་མེན་ཊི་ཆེན་པོ་ཞིག་གྲ་སྒྲིག་བྱེད་ཙམ་པ་ལ་འཐུས་ཤོར་ཞེ་པོ་འགྲོ་བར་དུས་ཚོད། ད་འདི་ཁྱེད་རང་གི་ད་ཝའིཕ་ལ་ག་གམ་སི་ཀོན་ཊི་བིའུ་ཊི་ལ་ཁྱེད་རང་ལ་ད་སཔོ་ཊི་གི་ཀོན་ཊི་བིའུ་ཤན་ཅིག་ལབ་ར། ད་ཨེཌ་མ་ཡར་བྱེད་དགོས་ག་ལ་ད་ཐུགས་རྗེ་གནང་། ག་འདྲ་སི་ཊོ་རི་ད་ཅིག་ ད་འདི་ད་ཡིན་རེད། སྤྱི་བཏང་གི་ཚོགས་པ་ལ་ང་ཚོ་ཚང་མ་ད་ཚོགས་པ་ནང་ལོགས་ལ་ལས་ཀ་བྱེད་ག་འགྲོ་དུས་ང་ཚོ་ནང་གི་དུས་ཚོད་འདི་ཅིག་མང་ང་ཚོགས་པ་ལ་སྤྲད་དགོས་ཆགས་ཀྱི་ཡོད་རེད་བ། ཚོགས་པ་གི་རྐུབ་བཀྱག་ཅིག་འཇུས་དུས་ག་ལ་ཡ། ཨ་ནི་ང་ཚོ་ལ་མི་གི་ང་རང་ཚོ་མི་མང་གི་གདམ་གྱི་ཡོད་རེད་བ་ལ། ལས་ཀ་བྱེད་རོགས་གྱིས་ལབ་ནས། འདི་འགན་བཞེས་དུས་ག་ལ་ང་རང་ཚོ་ལས་འགན་རེད་བསམ་གྱི་འདུག་གཙོ་བོ་དེ། ད་ནང་གི་ད་ཡིན་པ་བྱས་ངའི་ནང་ལ་ཡ་དེ་འདྲ་ད་པཱ་ལགས་གཤེགས་ཚར་ནས་ཨ་མ་ལགས་དང་ངའི་ད་སྐྱེ་དམན་དང་ནི་ཕྲུ་གུ་ཡོད་ཆུང་ཆུང་རེད་བ་ལ། ཨ་ནི་དེ་འདྲ་ག་རེ་ང་ཕྱི་ལོགས་ཐོན་ཐུབ་པ་འདི་ལས་ཀ་བྱེད་ཐུབ་པ་འདི་གཙོ་བོ་འདི་ངའི་ཕ་མ་ཨ་མ་དང་ངའི་སྐྱེ་དམན་རང་གི་ཨ་ནི་འདི་རེད་བསམ་གྱི་འདུག་ཨ་ནི་ཁོ་རང་ཚོ་གི་སཔོ་ཊི་མེད་ན་ང་ཐོན་ཐུབ་ཀྱི་ཡོད་མ་རེད། འདི་ནང་ལོགས་ཀེ་རེ་ཌིཊ་འདི་ཁོ་རང་ལ་གཉིས་ལ་ཡ་འདུག་འགྲོ་གི་ཡོད་རེད་བསམ་གྱི་འདུག་ ལགས་སོ་ཐུགས་རྗེ་གནང་། ཚེ་འཕེལ་ལགས་ཐུགས་བཀའ་དྲིན་ཆེ། ཨ་ནི་གྲ་སྒྲིག་དཔེ་ཡག་པོ་གནང་ཤག་ང་དངོས་གནས་བ་ལ་ད་ལྟ་ཅིག་གི་ལྟ་དུས་ཙམ་པ་ལ་ཧ་ལས་ཀྱི་གྲ་སྒྲིག་ཡག་པོ་མཐོང་སོང་ལ་འདི་ཞུ་ཡ་ཡིན། ཚེ་འཕེལ་ལགས་ལ་མི་ང་ཚོའི་ཨ་ཕ་རྩེད་མཁན་ཚང་མ་དང་ང་རང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཐུགས་རྗེ་གནང་།